ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་བདེ་སྐྱིད་ཡིན། རྒྱལ་སྤྱིའི་སྤྱི་ཚོགས་དང་བསྡུར་བ་ཡིན་ན། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡང་ཕྲུ་གུ་ཚོའི་ཐོག་ལ་ཚུལ་མིན་རྩུབ་སྤྱོད་ཀྱི་བྱ་སྤྱོད་འདི་ཨ་ནི་ཅིག་དེ་ཙམ་ཛ་དྲག་ཆགས་ཀྱི་མེད་པ་ཡིན་ནའི། ང་རང་ཚོ་བཙན་བྱོལ་བོད་མིའི་གི་མི་འབོར་ལ་གཞིགས་པ་ཡིན་ན། གནད་དོན་འདི་རིགས་ཨ་ནི་ཅིག་བརྒྱ་ཆའི་ཐོག་ནས་གང་འཚམ་ཆེན་པོ་ཆགས་ཀྱི་ཡོད་པ་རེད། འདི་ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་ཨ་ནི་གཞུང་འབྲེལ་མ་ཡིན་པའི་གྲོགས་མོ་ཚོགས་པའི་ངོས་ནས། ཉེ་ཆར་བོད་པའི་སློབ་གྲྭ་ཁག་ཏུ་སྐོར་སྐྱོད་བརྒྱུད་བྱས་ཨ་ནི་བུད་མེད་ཚོའི་གི་འཕྲོད་བསྟེན་སྤྱི་དང་ཨ་ནི་ཡང་སྒོས་ཕོ་མོའི་རང་བཞིན་གྱི་འཕྲོད་བསྟེན་དང་འབྲེལ་བའི་གི་ཚུལ་མིན་རྩུབ་སྤྱོད་འགོག་ཐབས་ཀྱི་ཞིབ་འཇུག་གནང་བའི་གི་གྲུབ་དོན་སྙན་ཐོ་ཞིག་ཕྱོགས་སྒྲིག་གནང་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡ་གྲོགས་མོ་ཚོགས་པའི་གི་འགན་འཛིན་བསྟན་འཛིན་སྐལ་བཟང་ལགས་དང་ལྷན་དུ། གྲུབ་དོན་སྙན་ཐོ་འདིའི་སྐོར་དང་། ད་ག་ནང་བཞིན་བོད་པའི་སློབ་གྲྭ་ཁག་གི་ནང་ལོགས་ལ་ཡ་ཚུལ་མིན་རྩུབ་སྤྱོད་ཀྱི་གནད་དོན་འདི་ཛ་དྲག་ཇི་ཆགས་སྐོར་ལ་ཡ་གླེང་མོལ་ཞུ་ཡ་ཡིན། སྐལ་བཟང་ལགས། དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་ཐོག་ངེད་ཀྱིས་བཀའ་འདྲི་ཞུ་ཡ་འདི། ད་ཅིག་སྤྱི་བཏང་གི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན། བཙན་གཡེམ་དང་འབྲེལ་བའི་གི་ད་ཅིག་ཚུལ་མིན་རྩུབ་སྤྱོད་ཀྱི་གནད་དོན་འདི། སྤྱི་ཚོགས་གཞན་པ་ནང་བཞིན་གྱི་མངོན་གསལ་དོད་པོ་ཅིག་ཐོན་གྱི་ཡོད་མ་རེད། ཡིན་པ་ཡིན་ནའི་ཉེ་བའི་ཆར་ལ་ཡ་འདིའི་སྐོར་ལ་ཡ་ཅིག་གླེང་སློང་གནང་མཁན་དེ་ཚོ་ཇེ་མང་དུ་འགྲོ་བསྡད་ཀྱི་ཡོད་རེད། ལྷག་པར་དུ་རྣམ་པ་ཚོའི་གྲོགས་མོ་ཚོགས་པའི་ངོས་ནས་ཉེ་ཆར་གོང་ཞུས་གནད་དོན་འདིའི་ཐོག་ལ་ཡ་ཞིབ་འཇུག་གནང་ཡོད་པའི་ཁྲོད་ལ་ཡ་ད་ཅིག་དཀའ་ངལ་འདི་ཅིག་ཛ་དྲག་ལོས་ཅིག་ལ་ཡ་གཟིགས་གནང་གི་འདུག་གས། བཀའ་འདྲི་ཞུ་འདོད་བྱུང་། སྤྱིར་བཏང་ནས་ང་ཚོ་གི་ལས་ཀ་དང་པོ་ཉིད་ལ་འགོ་བཙུགས་དུས་ཙམ་པ་ལ་ཡ། དཀའ་ངལ་ཆེ་ཤོས་དེ་ང་ཚོ་ག་རེ་མཐོང་ཞུ་བ་རེད་ཞེ་ན། དེའི་ཐོག་ལ་ཡང་ང་ཚོ་གི་ཞིབ་འཇུག་བྱེད་བཞག་རྒྱུ་དང་། ཨ་ནི་གནས་ཚུལ་ཛ་དྲག་ལོས་འདུག་ལབ་དུས་ཙམ་པ་ལ་ལན་ཡང་རྒྱག་ཡ་མེད་རྒྱུ་འདྲ་ཞིག་འདུག་ར་ལ། ཨ་ནི་དེ་འདྲ་སོང་ཙང་ཨ་ནི་ང་ཚོས་ཀྱི་ད་ཞིབ་འཇུག་ཅིག་བྱེད་པ་ར་བྱས་ན། ཨ་ནི་ད་ཉམས་ཞིབ་ཅིག་བྱེད་པ་ར་བྱས་ན། ཨ་ནི་ད་ཏག་ཏག་ཅིག་བསྡད་ས་རེད་བསམ་ནས། ཨ་ནི་ང་ཚོས་ཉམས་ཞིབ་བྱེད་རྒྱུ་ཅིག་རེད། ཨ་ནི་ཉམས་ཞིབ་བྱས་ནས་ཨ་ནི་ང་ཚོའི་སྙན་ཐོའི་ནང་ལོགས་ལ་ཡ་ག་རེ་ཐོན་ཟེར་བ་ར་བྱས་ན། རེད། ད་ང་ཚོ་གི་སློབ་གྲྭ་ལྔ་ལ་ཡ་དང་། ལྔ་ལ་བྱས། ཨ་ནི་སློབ་གྲྭ་ལྔ་གི་ནང་ལོགས་ནས་ཨ་ནི་ང་ཚོ་གི་ཕྲུ་གུ་401་ལ་ཨ་ནི་ང་ཚོ་གི་ད་ད་ལྟ་ཉམས་ཞིབ་ནང་ལོགས་ལ་ཡ་ཨ་ནི་འཛུལ་ཞུགས་བྱེད་ཐུབ་པ་ཅིག་བྱུང་ཡོད་རེད། ཕྲུ་གུ་401་གི་ནང་ལོགས་ནས་ང་ཚོ་གི་ད་བཙན་གཡེམ་དང་འབྲེལ་བའི་གནོད་འཚེ་ལབ་ཀྱི་ར། ཨིན་ཇི་ཐོག་ནས་ཞུ་བ་རེད་ན་སེག་ཤུ་ཨལ་ཝའི་ལེན་སི་ལབ་ཀྱི་ར། དེ་ཉམས་མྱོང་བྱུང་མྱོང་ཡོད་ལབ་མཁན་དང་། ཨ་ནི་ང་རང་ལ་ཡ་ཨ་ནི་ད་གནས་ཚུལ་དེ་འདྲ་འཕྲད་མྱོང་ཡོད་ལབ་མཁན་ཕྲུ་གུ་151་ཞིག་ཐོན་འདུག་ཨ་ནི་ཕྲུ་གུ་400་འོང་དེ་སློབ་གྲྭ་ཆུང་ཆུང་ལྔ་ནང་ལོགས་ནས་ཨ་ནི་ཕྲུ་གུ་400་ནང་ནས་151་ལབ་དུས་ཙམ་པ་ལ་ཡ། གལ་སྲིད་པར་སེན་ཊེཇ་ནང་ལོགས་ལ་ཡ་སྤར་བ་ར་བྱས་ན་ཨ་ནི་30་ཙམ་འགྲོ་ཞིག་མ་ཞིག་སླེབས་ཀྱི་ཡོད་མ་རེད། 30%་ཙམ་ལབ་ན་ད་ཞེ་དྲག་མ་རེད་བ་ལབ་མཁན་ཡོད་སྲིད་རེད། ཡིན་ནའི་འཚེ་བ་བྱུང་ས་ཕྲུ་གུ་དེ་འདྲ་མང་པོ་ཅིག་འདུག་ལབ་པ་ར་བྱས་ན་གནས་ཚུལ་ཛ་དྲག་པོ་རང་རེད་ལབ་བྱས། ཨ་ནི་ཕྲུ་གུ་1་གིས་ཨ་ནི་གལ་སྲིད་གནས་ཚུལ་དེ་འདྲ་ཅིག་འཕྲད་ཀྱི་ཡོད་ནའི་རེད། ཕྲུ་གུ་10་དེ་འདྲའི་གནས་ཚུལ་འཕྲད་ཀྱི་ཡོད་ནའི་རེད། ཛ་དྲག་པོ་རེད་ལབ་ནས་ང་ཚོ་གིས་ངོས་འཛིན་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ལགས། ཨ་ནི་ད་ག་ལེ་རེད། སྤྱི་ཚོགས་གཞན་པ་དང་ཡང་ད་ང་ཚོ་བོད་པ་ནང་ལོགས་ལ་ཡ་གོམས་གཤིས་ག་རེ་ཡོད་ལབ་ན། རྒྱ་གར་སྤྱི་ཚོགས་དང་ཡང་ང་ཚོ་ད་ག་ལེ་རེད། བསྡུར་བ་ར་བྱས་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་གནས་སྟངས་འདི་གམ་སྡུག་ཅག་ཡོད་མ་རེད་ཞུས་བསྡད་མཁན་ཡོད་རེད་བ། ཡང་ཡིན་ནའི། འདི་དེ་ང་ལ་ག་འདྲ་འདྲ་གོ་འདུག་ལབ་ན། གནས་ཚུལ་འདི་གམ་སྡུག་ཅག་ཆགས་ཆགས་བར་དུ་ང་ཚོ་སྒུག་གི་ཡིན་པས་ལབ་ཞུ་ར། ད་ད་ལྟ་དཀའ་ངལ་མྱངས་བསྡད་མཁན་དེ་ཚོ་ལ་ཡང་ང་ཚོ་གིས་དོ་སྣང་མ་སྤྲད་ནས་བཞག་བཞག་གི་ཡིན་པས། ད་འདི་དྲི་བ་ཤུགས་ཆེན་པོ་སླེབས་ཀྱི་འདུག་ང་རང་ལ། ལགས་སོ། ད་ད་ལྟ་གོང་ལ་ཡ་སྐལ་བཟང་ལགས་གསུངས་སོང་། རྣམ་པ་ཚོས་ཀྱི་གྲུབ་དོན་སྙན་ཐོ་འདིའི་ནང་ལོགས་ལ་ཡ། ཁྱོན་ཞིབ་འཇུག་གནང་སའི་སློབ་ཕྲུག་401་ནང་ལོགས་ནས། ད་ཅིག་བཙན་གཡེམ་དང་འབྲེལ་བའི་གི་གནོད་འཚེ་བྱུང་སའི་གི་གྲངས་འབོར་འདི་151་གསུངས་སོང་རེད་བ། ད་151་ནང་ལོགས་ནས། ཕོ་མོ་དབྱེ་བ་ཕྱེ་བ་ཡིན་ན་བུ་ག་ཚོད་ཆགས་བསྡད་ཡོད་ན། ད་ག་ནང་བཞིན་བུ་མོ་ག་ཚོད་ཆགས་བསྡད་ཡོད་རེད་བས། ད་ལྟ་ང་ཚོས་ལྟ་དུས་ཙམ་པ་ལ་ཡ་བུ་མོ་116་བྱས། ཨ་ནི་བུ་35་ཞིག་འདུག་སྙན་ཐོ་ནང་ལ་ཡ་གཟིགས་པ་ར་བྱས་ན་ཨ་ནི་ང་ཚོ་གི་པར་སེན་ཊེཇ་དང་ཚང་མ་ཕབ་ཡོད་རེད། ཨ་ནི་དེ་ཡས་ད་ང་ཚོ་གི་ཉམས་ཞིབ་བྱེད་ས་དེ་ཕྲུ་གུ་འཛིན་གྲྭ་དྲུག་པ་ནས་12་བར་དུ་བྱས། ཨ་ནི་སློབ་གྲྭ་ཁག་ལྔ་ལབ་དུས་ཙམ་པ་ལ་ཡ་ཨ་ནི་ད་གྲངས་ཀ་དེ་ད་ལྟ་དེ་འདྲའི་འདྲ་ཞིག་ཐོན་བསྡད་འདུག་སློབ་གྲྭ་ལྔ་དེ་ག་པར་ཆགས་བསྡད་ཡོད་ན། སློབ་གྲྭ་དེ་ཚོ་ང་ཚོ་གི་ཨ་རུ་ན་ཅལ་ནང་ལོགས་ལ་མེའོ་དང་ཏེ་ཛུ་བྱས། ཨ་ནི་བྱང་ཤར་ཁུལ་རེད་བ། ལགས། ཨ་ནི་བྱང་ཤར་ཁུལ་ལ་ཡང་གཞན་པ་ཨ་ནི་ཀ་ལོན་སྦུག་དར་ཇི་ལིང་ཨ་ནི་སོ་ན་དང་དེ་ཚོ་སློབ་གྲྭ་ནང་ལོགས་ལ་ཡ་ཨ་ནི་ང་ཚོས་ཞིབ་འཇུག་བྱས་བཞག་ཡོད་རེད། ལགས་སོ། ད་ད་ལྟ་རྣམ་པ་ཚོས་ཀྱི་ཞིབ་འཇུག་གནང་ཡ་དེ་གཙོ་བོ་ཕྲུ་གུ་ཚོའི་ཐོག་ལ་ཡ་ཚུལ་མིན་རྩུབ་སྤྱོད་ད་འགོག་ཐབས་ཀྱི་ཞིབ་འཇུག་ཆགས་བསྡད་ཀྱི་འདུག་འདི་འདྲ་བོ་བྱས་ན་རྣམ་པ་ཚོས་ཀྱི་དབྱེ་བ་མ་སོང་ན། ག་འདྲ་འདྲ་བོ་ཅིག་བྱས་གནང་ཡོད་ན། འདི་གའི་ནང་ལོགས་ནས་ཁྱབ་ཆེ་ཤོས་དེ་ག་རེ་འདྲ་བོ་ཅིག་ཆགས་བསྡད་འདུག་ང་ཚོས་ཀྱི་ད་ཁོ་རང་ཚོ་ལ་ཡ་ད་འགྲིག་རྟགས་སྐྱོན་ས་དེ་འདྲ་ཡོད་རེད། ཨ་ནི་དང་པོ་ཉིད་ལ་ཡ་དྲི་བ་གཅིག་ག་རེ་ཆགས་བསྡད་ཡོད་ལབ་ན། བཙན་གཡེམ་དང་འབྲེལ་བའི་གནོད་འཚེ་ལབ་ན་ཨ་ནི་ག་འདྲའི་འདྲ་བོ་ཅིག་ལ་ཡ་ངོས་ཟིན་གྱི་ཡོད་ལབ་དུས་ཙམ་པ་ལ་ཡ་ཨ་ནི་ཁོ་ཚོ་ལ་ཡ་ག་ལེ་རེད། ཨོབ་ཤན་མང་པོ་ཅིག་སྤྲད། ཨ་ནི་དེ་ཚོ་ལའང་གདམ་ག་མང་པོ་དེ་ཚོའི་ནང་ལོགས་ནས་ཨ་ནི་ག་འདི་ག་འདི་ཨ་ནི་བཙན་གཡེམ་དང་འབྲེལ་བའི་གནོད་འཚེ་རེད་ལབ་ནས་ཁྱོད་རང་ཚོ་གི་ངོས་འཛིན་བྱེད་ས་རེད་ལབ་དུས་ཙམ་པ་ལ་ཡ་ད་ཨོབ་ཤན་གྱི་ནང་ལོགས་ལ་ཡ་ང་ཚོ་གི་ད་འདི་འགྲོ་ཡོད་རེད། རེབ་ལབ་དུས་ད་ཡིན་པ་བྱས། ཨ་ནི་མོ་འདི་གང་ལ་བཙན་གཡེམ་བྱས། ཨ་ནི་དེ་ནས་མོ་ལེ་སི་ཊེ་ཤན་ལབ་དུས་ཙམ་པ་ལ་ང་ཚོ་གི་ད་ལག་པ་འདྲ་མི་འདྲ་འཆང་བསྡད་ལབ་དང་ཨ་ནི་ཁ་ཤས་ཡིན་པ་རེད་ཅེ་ན། ད་དེང་སང་ཨིན་ཊར་ནེཊ་བེད་སྤྱོད་བཏང་མཁན་ད་སྤུ་གུ་ཆུང་ཆུང་ཡང་བྱས་ནས་ད་ལོ་8་9་སྤུ་གུ་དེ་ཚོས་ཨིན་ཊར་ནེཊ་བེད་སྤྱོད་བཏང་ཤེས་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་ཨིན་ཊར་ནེཊ་ནང་ལོགས་ལ་ཡ་ཁྱོད་རང་གིས་ད་ཕེ་སི་བུག་ཡིན་ནའི་རེད། ཨིན་སི་ཊ་གྷ་རམ་དང་ཨ་ཀའུན་ཊི་དེ་འདྲ་བཟོས་དུས་ཙམ་པ་ལ་ཡ་ཨ་ནི་མི་ངོ་མ་ཤེས་མཁན་ཡིན་ནའི་རེད། མི་ངོ་ཤེས་པ་ཡིན་ནའི་རེད། དེ་འདྲས་ཀྱི་པར་འདྲ་མིན་བསྐུར་དེ་དེ་འདྲ་ཡོད་ར། དོ་བདག་ལ་ཡ་དྲ་རྒྱ་བརྒྱུད་བྱས། ལའང་དྲ་རྒྱའི་བརྒྱུད་ནས་ཡང་ག་ལ་རེད། མེ་སེ་ཇི་འདྲ་མི་འདྲ་བཏང་བསྡད་དེ་འདྲ་དང་ཡང་པར་ནི་ད་མི་རུང་བ་དེ་འདྲ་བཏང་བསྡད་དང་དེ་འདྲ་མང་པོ་ཅིག་ཡང་གནས་ཚུལ་བྱུང་གི་ཡོད་ར། ནམ་རྒྱུན་ན་ང་ཚོ་གི་རྒྱ་གར་ནང་ལོགས་ལ་ཨིབ་ཊི་ཛིང་ལབ་ཡོད་ར། ང་ཚོ་གི་ཨིབ་ཊི་ཛིང་ལབ་དུས་ཙམ་པ་ལ་ལམ་ཁ་ལ་འགྲོ་དུས་ཙམ་པ་ལ་ཨ་ནི་དེད་ཤད་བཏང་ཡ་ཡིན་ནའི་རེད། དེ་སི་ཊོག་ཀིང་བྱས་ཨ་ནི་ཁ་ནས་འདྲ་མི་འདྲ་ལབ་ནས་ཨ་ནི་ད་ཚིག་རྩུབ་པོ་རེད། ཚིག་བཙོག་པོ་དེ་འདྲ་ལབ་ནས་ཨ་ནི་ངའི་རྩ་ཡ་དེ་འདྲ་དང་། དེ་ཚོ་ཚང་མ་ཞིག་ད་ང་ཚོ་གི་གདམ་གའི་ནང་ལོགས་ལ་ཡ་སྤྲད་ཡོད་ར། ཨ་ནི་གདམ་ག་སྤྲད་རྒྱུའི་ནང་ལོགས་ནས་ཨ་ནི་སྤུ་གུ་དེ་ཚོ་གི་མང་པོ་ཅིག་གི་ད་ག་ལབ་རེད། གོ་རྟོགས་ཨོ་ཙི་ཅིག་ད་འདུག་ཡིན་ནའི་ད་ཉམས་མྱོང་བྱུང་རྒྱུ་ཅིག་ལ་ལྟ་དུས་ཙམ་པ་ལ་ཨ་ནི་ང་ཚོ་གི་རྗེས་ནས་འགྲེལ་བཤད་རྒྱག་སྐད་ཆ་གཉིས་ག་ལབ་རེད། གོ་བསྡུར་བྱེད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་གི་ཨ་ལས་དེ་འདྲས་ཅིག་ལ་ང་ཚོ་གི་ད་བཙན་གཡེམ་ལབ་ནས་བཙན་གཡེམ་དང་འབྲེལ་བའི་གནོད་འཚེ་ལབ་ནས་ཨ་ནི་ང་ཚོ་གི་ད་ངོས་འཛིན་ཐུབ་ཡ་ཅིག་རེད་འདུག་བ་ལབ་ནས་གཞི་ནས་ཁོ་ཚོ་གི་ད་ཧ་གོ་ཐུབ་འདུག་ར། ད་གོ་བསྡུར་བྱེད་དུས་ཙམ་པ་ལ་ཨ་ནི་ཁོ་ཚོ་གི་ག་ལབ་འདུག་ལབ་ན། ལག་པ་འདྲ་མི་འདྲ་འཆང་མི་དེ་འདྲ་ད་ང་ལ་བྱུང་མྱོང་ཡོད། སྐད་ཆ་ཁ་ནས་ཚིག་བཙོག་པོ་དེ་འདྲ་དང་ཨ་ནི་ངའི་རྩ་རྒྱུ་དེ་འདྲ་ད་ང་ལ་བྱུང་མྱོང་ཡོད་ལབ་དེ་འདྲ་དང་། ཨོ་རེད་རེད། ཨིན་སི་ཊ་གྷ་རམ་དང་ཕེ་སི་བུག་ནང་ལོགས་ལ་མེ་སེ་ཇི་འདྲ་མི་འདྲ་བཏང་མཁན་དེ་འདྲའི་སླེབས་བསྡད་འདུག་ལབ་དེ་འདྲ་བྱུང་གི་འདུག་ར། ཨ་ནི་དེ་ཡིན་དུས་སྤུ་གུ་འཚར་ལོངས་བྱེད་དུས་ཙམ་པ་ལ་ཡ་དེ་འདྲའི་གི་གནས་ཚུལ་ཆུང་ཙག་ཆུང་ཙག་ཅིག་གིས་སྤུ་གུ་གི་སེམས་པ་དང་ཨ་ནི་ག་ལབ་རེད། ད་ང་ཚོ་གི་སི་པེ་ཤ་ལི་སའི་ཀོ་ལོ་ཇི་ཀ་ལི་ལབ་ར། ད་སེམས་ཁམས་རང་གི་ཐོག་ནས་ཨ་ནི་ད་སྤུ་གུ་ལ་ཡ་གནོད་སྐྱོན་ཤུགས་ཆེན་པོ་ག་འདྲས་ཅིག་ཐེབས་བསྡད་ཡོད་ན་ལབ་ཡ་དེ་ང་ཚོ་ཚང་མས་ཀྱི་ད་ག་ལབ་རེད། ཞིབ་འཇུག་ད་འགོ་ནས་ཅིག་བྱས་ཨ་ནི་དེའི་ཐོག་ལ་ཡ་དོ་སྣང་མང་ང་ཅིག་སྤྲད་ན་ཨ་ནི་གཞི་ནས་ཧ་གོ་ཐུབ་རེད་བསམ་གྱི་འདུག་ལགས་སོ། ད་ལྟ་རྩ་བའི་སྐལ་བཟང་ལགས་ཀྱིས་གསུངས་སོང་། ང་རང་ཚོ་ད་ལྟ་ཚུལ་མིན་གྱི་རྩུབ་སྤྱོད་བྱ་སྤྱོད་གསུངས་འདུག་འདིའི་ནང་ལོགས་ལ་དབྱེ་བ་མང་པོ་ཞིག་ཡོད་རེད་ར། ཅིག་སྡུག་ཅག་བཟོ་ཡ་དང་ཡང་ཅིག་ལུས་པོ་ལ་ཡ་ལག་པ་འཆང་ཡ་དང་མང་པོ་བྱེད་དུས་ད་ལྟ་སྤུ་གུ་151་ཐད་ཀར་ད་ལྟ་རྩུབ་སྤྱོད་འོག་ལ་ཡ་མྱངས་མྱོང་མཁན་ཁོ་རང་ཚོ་འདྲ་བོ་ཡིན་ན་འདི་གའི་ནང་ལོགས་ནས་ཁྱབ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་ན། ཕལ་ཆེར་ཅིག་ད་ག་ལབ་རེད། ལག་པ་འདྲ་མི་འདྲ་འཆང་བསྡད་ལབ་དང་ཨ་ནི་སྐད་ཆ་ཁ་ནས་ཚིག་བཙོག་པོ་དེ་འདྲ་ལབ་བསྡད་དང་དེ་ཚོ་ག་ལབ་རེད། ད་ཀོ་མོན་ཚ་ཤོས་ད་ཉམས་མྱོང་མང་ཤོས་ཡོད་རྒྱུ་རོ་ཞིག་རེད་ཤག་འདི་ནང་ལོགས་ལ་ཨ་ནི་ད་རེབ་བྱུང་མྱོང་ཡོད་ལབ་མཁན་དེ་འདྲ་དང་ཨ་ནི་ག་ལབ་རེད། ལུས་འབྲེལ་བྱུང་ཚར་བའི་བྱུང་དུས་བྱུང་བའི་སྐབས་སུ་ལ་ཨ་ནི་ད་ག་ལབ་རེད། གནས་ཚུལ་ཏིས་ཅིག་ཛ་དྲག་པོ་དེ་འདྲ་འཕྲད་རྒྱུ་དེ་འདྲའི་ཐོན་ཤག་ད་ང་ཚོ་སྙན་ཐོ་ནང་ལོགས་ལ། ལགས་ལགས་སེ། ད་ད་ལྟ་ཁྱོན་བསྡོམས་སློབ་མ་ད་ལྟ་དཀའ་ངལ་བྱུང་སའི་སློབ་མ་151་ནང་ལོགས་ནས་ཕོ་མོ་དབྱེ་བ་ཕྱེ་བ་ནི་35་ཕོ་ཆགས་བསྡད་འདུག་རེད་བ། བྱས་ཙང་ཁོ་རང་ཚོ་འདྲ་བོ་ཕྱིན་པ་ཡིན་ན་ད་ངེད་ཀྱིས་ང་རང་གི་དྲན་པ་གསོས་ལ་ཡ། ཟླ་ཉིན་རེད་གཞེས་ཉིན་གཅིག་ལ་ཡ་སྤྱི་ཚོགས་དྲ་རྒྱ་ཐོག་ལ་ཨ་ནི་ཅིག་ཁེ་ན་ཌ་ནང་ལོགས་ལ་གནས་བཞུགས་གནང་བཞིན་པའི་གི་བོད་པའི་བུ་གཅིག་གིས་ཁོ་རང་ཆུང་དུས་བོད་པའི་སློབ་གྲྭ་ནང་ལོགས་ལ་ཡ་འཚར་ལོངས་བྱུང་བའི་སྐབས་སུ་ཨ་ནི་ཁོ་རང་ལས་རྒན་པ་བུ་ཁ་ཤས་ཤིག་གིས་ཁོ་རང་ལ་ཡ་བཙན་གཡེམ་བྱས་པའི་གི་གནས་ཚུལ་ཅིག་ཁོ་རང་གིས་འདུག་སེ་ཡོངས་གྲགས་ཆེ་དྲགས་གནང་ཡོད་རེད་བ། འདི་ང་ཚོ་ཕལ་ཆེར་ཁྱེད་རང་གིས་གཟིགས་ཡོད་ཀྱི་རེད། བྱས་ཙང་དེ་འདྲའི་འདྲ་བོ་ཕྱིན་པ་ཡིན་ན་ད་ད་ལྟ་ཁྱེད་རང་གིས་རྣམ་པ་ཚོས་ཀྱི་ད་ལྟ་གྲུབ་དོན་འདིའི་ནང་ལོགས་ལ་བུ་35་ལ་ཡ་ད་ད་ལྟ་ཚུལ་མིན་གྱི་རྩུབ་སྤྱོད་ཀྱི་དཀའ་ངལ་དེ་བྱུང་ཡོད་དུས་ཁོང་ཚོ་ལ་ཡ་ཡིན་པ་ཡིན་ན་རྩུབ་སྤྱོད་ནང་ལོགས་ནས་ག་འདྲའི་འདྲ་བོ་ཅིག་འཕྲད་བསྡད་ཡོད་ན། འདི་ནང་ལོགས་ལ་ཡ་འགྲིག་ད་གདམ་ག་ནང་ལོགས་ལ་ཡ་འགྲིག་ད་འདྲ་མི་འདྲ་མང་པོ་སྐྱོན་སྐྱོན་འདུག་ར། ཡིན་ནའི་ཡོངས་གྲགས་འདྲ་བོ་ཞིག་ག་རེ་ཆགས་བསྡད་ན་མང་ཆེ་ཅིག་ག་རེ་བདམས་ན། འདི་རེད་ཤག་རེབ་བྱུང་རྒྱུ་ཡང་འདུག་ཨ་ནི་འོ་འདིའི་སྒང་ལ་ད་མོ་ལེ་སི་ཊེ་ཤན་ནི་འདུག་ཨ་ནི་སི་ཊོག་ཀིང་ལབ་འདུག་ར། ད་སི་ཊོག་ཀིང་ལབ་དུས་ཙམ་པ་ལ་ཡང་ང་ཚོ་གི་དེད་ཤད་བཏང་ཡ་ཡོད་ར། མི་ཕར་ཕྱོགས་ས་དེ་གི་འདོད་པ་མེད་བཞིན་དུ་ཨུ་ཚུགས་རྒྱག་བསྡད་ཡ་ཅིག་ད་སྤུ་གུ་བུ་ལ་ཡ་ད་དེ་འདྲ་བྱུང་ཡོང་རྒྱུ་དེ་འདྲ་འདུག་ར། ཨ་ནི་ག་ལབ་རེད། བུ་མོ་ལབ་ན་ཨ་ནི་ད་བུ་ལ་ཡ་ཕར་ག་འདྲས་སི་ཊོག་བྱེད་སྲིད་ཀྱི་རེད། བུ་ལ་ཡ་ཕར་བཙན་གཡེམ་ག་འདྲས་བཏང་སྲིད་ཀྱི་རེད་ལབ་ཡ་ག་ཅིག་བསམ་བློ་བཏང་དུས་ནི་ཚོད་དེ་ནོར་གྱི་ཡོད་ས་རེད། བུ་ལབ་ནའི་རེད། བུ་མོ་ལབ་ནའི་རེད། སྤུ་གུ་ལབ་དུས་ཙམ་པ་ལ་ཡ་རང་བཞིན་གྱིས་ང་ཚོས་ཀྱི་ཝལ་ནེ་ར་བལ་ལབ་ར། ད་གནོད་འཚེ་ཅིག་བྱུང་ནས་བྱུང་བའི་ལས་སླ། བརྙས་བཅོས་ཅིག་བཤད་ནས་བརྙས་བཅོས་བཤད་ལས་སླ། དམིགས་བསལ་གྱི་སྤུ་གུ་བུ་ལ་ཡ་སླེབས་དུས་ཙམ་པ་ལ་ཡ་བུ་ལ་ཡ་ན་ད་བཙན་གཡེམ་ག་འདྲས་བྱུང་སྲིད་ཀྱི་རེད་ལབ་ཡ་གི་བསམ་བློ་བཏང་སྟངས་ཁོ་རང་རང་གི་ད་བྱུང་དུས་ཙམ་པ་ཡ་སོ་སོ་རང་གི་ནོར་འཁྲུལ་ཡིན་པ་ཅིག་ཚོར་ཡ་དང་། ཨ་ནི་ངེད་ཀྱིས་དེ་འདྲ་བཤད་པ་རེད་བྱས་ན་ང་བུ་གཅིག་ལ་ངོས་འཛིན་བྱེད་ཀྱི་མ་རེད་ལབ་ཡ་ག་ཅིག་དཀའ་ངལ་དེ་ཧང་སང་ཤུགས་ཆེན་པོ་ཡོད་དུས། ཨ་ནི་དམིགས་བསལ་གྱི་ད་ང་ཚོ་གི་སྤུ་གུ་བུ་ལབ་རེད་བྱས་ན་ཤུགས་ཆེན་པོ་དགོས་རེད། ག་ལབ་རེད། དཀའ་ངལ་ག་འདྲ་ཅིག་ཡིན་ནའི་ད་ཁྱོད་རང་བུ་ཡིན་ན་ད་གདོང་ལེན་བྱེད་ཐུབ་པ་ཅིག་དགོས་རེད་ལབ་ཡ་ཅིག་བསམ་བློ་དཔེ་ཤུགས་ཆེན་པོ་བསླབ་དགོས་ར། ཨ་ནི་འདི་རང་གི་དོན་དག་ལ་ཡ་ག་ལབ་ཀྱི་རེད། ད་བཙན་གཡེམ་བྱུང་དུས་ཙམ་པ་ཡ་ཁོང་ཚོ་ཁ་གྲག་མ་ཐུབ་ཡ་དང་། ཨ་ནི་སོ་སོ་རང་གི་ནོར་འཁྲུལ་ཡིན་པ་འདྲ་ཅིག་དང་། ཨ་ནི་ང་བུ་མེད་ལབ་ཅིག་ད་ང་བུ་དངོས་གནས་ཅིག་མེད། བུ་མཚན་ལྡན་ཅིག་མེད་ལབ་ཡ་ཅིག་ཚོར་བ་དེ་འདྲ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་ས་རེད། ལགས་སོ། ད་ད་ལྟ་རྣམ་པ་ཚོས་ཀྱི་གྲུབ་དོན་སྙན་ཐོ་འདིའི་ནང་ལོགས་ལ་ཡ་ཏོག་ཙམ་ལྟ་ཡོང་དུས་ད་ཅིག་དོ་སྣང་གནང་དགོས་གསུང་གི་རེད། ཡང་ན་གནས་ཚུལ་ཛ་དྲག་ཅིག་དེ་ཁྱེད་རང་ཚོ་གི་གྲངས་ཐོ་ནང་ལོགས་ལ་ཡ་སློབ་ཕྲུག་7%ལ་ཡ་རེབ་ཨིན་སྐད་ཐོག་ནས་ཞུས་ན་ཡང་ན་བཙན་གཡེམ་རང་བྱུང་བ་ཅིག་ཆགས་བསྡད་ཀྱི་འདུག་ར། འདི་ནང་ལོགས་ནས་ཨ་ནི་མི་ཉུང་བ་ཞིག་ད་བཙན་དབང་གི་ཐོག་ནས་ཕྲུ་གུ་མར་མེད་པ་བཟོ་དགོས་པའི་གི་གནས་སྟངས་དེ་འདྲ་ཆགས་ཤག་ཨ་ནི་ད་ཅིག་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་དུས་ཨ་ནི་དཀའ་ངལ་དེ་བྱུང་མཁན་སློབ་ཕྲུག་ཁོ་རང་ཚོ་དོ་བདག་ལ་མཚོན་པ་ཡིན་ན་ཏན་ཏན་ལུས་སེམས་གཉིས་ཀ་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཅིག་བྱུང་ཡོད་ཀྱི་རེད་ར། དཀའ་ངལ་དེ་ཅིག་གནས་སྟངས་ག་འདྲ་རེ་ཅིག་འོག་ནས་འཕྲད་ཡོད་མེད་སྒང་ལ་ཡ་རྣམ་པ་ཚོ་ལ་ཡ་སྐབས་དེ་དུས་ཅིག་ག་རེ་གསུངས་ཡོད་ན། ཡང་ཁྱེད་རང་གསུང་བདེ་བོ་ཡོད་ན་ང་ཚོ་ལ་ཡ་ཅིག་གསུང་རོགས་གནང་དང་ཞུ་ཡིན་ལགས། ད་ང་ཚོ་ག་ལབ་ཀྱི་རེད། ཉམས་ཞིབ་ནང་ལོགས་ལ་ཡ་ད་ག་ལབ་ང་ཚོ་ཅིག་རི་སར་ཆི་དེ་ནང་ལོགས་ལ་ཡ་འཛུལ་ཞུགས་བྱེད་མཁན་ཅིག་ཕྲུ་གུ་དེ་ཚོ་ད་ང་ཚོ་གི་སྒྲུང་མ་ད་ག་ལབ་ཀྱི་རེད། བཤད་ཀྱི་ང་ཚོ་ལ་ཡ་ད་ཐོབ་ཐང་ཡོད་མ་རེད། ག་ཅི་ན་ཁོང་ཚོ་གི་སར་ཝེ་དེ་དང་པོ་ཉིད་ལ་བྱེད་དུས་ཙམ་པ་ང་ཚོ་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ཁོ་རང་གི་ཁོང་ཚོ་གི་ང་ཚོ་གི་མི་ལ་ཡ་བཤད་ཀྱི་མ་རེད་ལབ་ནས། ད་ཉམས་ཞིབ་རང་གི་ཆེད་དུ་རེད་ལབ་ནས་ད་ང་ཚོ་ལ་ཡིད་ཆེས་ཅིག་བྱས་ནས་སྒྲུང་བཤད་ཡོད་ར། ཡིན་ནའི་ད་ཡང་ང་ཚོ་གི་ད་རོགས་པ་འདྲ་བོ་འདྲ་དང་ཨ་ནི་ངོ་ཤེས་པ་དང་དེ་འདྲའི་གི་ཅིག་ད་སྒྲུང་འདྲ་མི་འདྲ་ནང་ལོགས་ལ་ཡ་ཨ་ནི་བསམ་བློ་བཏང་བ་ར་བྱས་ན། ཀོ་མོན་ཚ་ཤོས་འདྲ་བོ་ཅིག་ནང་ལོགས་ལ་ཡ་ག་རེ་འདུག་ལབ་ན། སློབ་ཕྲུག་དེ་ཚོ་ད་སློབ་གྲྭ་ཐོན་ནས་ཀོ་ལེཇ་ལ་དང་པོ་ད་ལོ་རིམ་དང་པོ་གཉིས་པ་འདྲ་བོ་ཅིག་ནང་ལོགས་ལ་ད་སྐྱིད་པོ་བཏང་ཡ་ད་མཚན་ཚོགས་འགྲོ་ཡ་དེ་འདྲ་ཡོད་ར། དེ་ཚོ་ད་རང་བཞིན་གྱི་ཆགས་འགྲོ་ར། ཨ་ནི་དེ་དུས་ཙམ་པ་ལ་ཡ་ཨ་ནི་སློབ་ཕྲུག་བུ་དེ་འདྲས་ཀྱིས་ཨ་ནི་ག་ལབ་ཀྱི་རེད། བུ་མོ་ལ་ཡ་ཨ་ནི་མོ་ར་བཟི་དེ་དུས་ཙམ་པ་ལ་ཡ་ཨ་ནི་ངེད་ཀྱི་རུམ་ལ་ཁྲིད་ནས་ཨ་ནི་ང་གཉིས་ད་མཉམ་དུ་ཉལ་ཡིན། ལུས་འབྲེལ་བྱུང་སོང་ལབ་དེ་འདྲའི་ཁ་ཅིག་སྒྲུང་དེ་འདྲ་བཤད་ནས་ད། བུ་མོ་དེ་ར་བཟི་དེ་གནས་སྟངས་ལ་ཡ་ཨ་ནི་ང་གཉིས་མཉམ་དུ་ཉལ་རྒྱུ་དེ་ཨ་ནི་བུ་མོ་དེ་མོ་རང་ད་བསྡད་མ་ཚུགས་ནི་རེད་ལབ་ཁ་ཅིག་གནས་ཚུལ་མང་པོ་དཔེ་གོ་བསྡད་ཀྱི་འདུག་ར་ང་ཚོ་གི། ཡིན་ནའི་བསམ་བློ་ཅིག་བཏང་བ་ར་བྱས་ན་ཁྲིམས་ཀྱི་ཐོག་ནས་ལྟ་ནའི་རེད། ཁྱོད་རང་མི་ད་ག་ལབ་རེད། ང་ཚོ་ཀོ་མོན་སེན་སི་བེད་སྤྱོད་བཏང་ཤེས་མཁན་ཞིག་ཡིན་ནའི་རེད། མི་གཅིག་མེད་ལབ་ཀྱི་ཅིག་གནས་སྟངས་ཁོ་ར་ལ་ཡ་ལྷག་མེད་རྒྱུ་གི་དུས་ཚོད་ཅིག་ལ་ཁྱོད་རང་གིས་ལུས་འབྲེལ་ཅིག་བྱེད་པ་དང་ཨ་ནི་ལུས་འབྲེལ་ཅིག་བྱེད་པ་ར་བྱས་ན་འདི་དེ་རེབ་རང་ཆགས་བསྡད་ཡོད་རེད། སོ་བུ་དེ་ཚོ་གི་ད་ཡུས་བཤད་སྟངས་ཅིག་ཡོད་ར། ད་ངེད་ཀྱི་མོ་ར་བཟི་དུས་ཙམ་པ་ལ་ཨ་ནི་ང་རུམ་ལ་ཁྲིད་ནས་འགྲོ་ཡིན་ལབ་ཁ་ཅིག་སྒྲུང་ཅིག་ཡོད་ར། ད་ག་ལབ་ཀྱི་རེད། ཡོངས་ཁྱབ་ཞེ་པོ་ཅིག་ཡོད་དང་མེད་མིན་དེ་ད་རེབ་ཁོ་ར་རང་ག་ཚོད་ང་ཚོ་གི་ད་རེབ་ཀྱི་ཐོག་ལ་ཡང་ང་ཚོ་གི་གོ་རྟོགས་ག་ཚོད་སྐྱོ་བོ་ཡོད་མེད་དེ་གཅིག་སྟོན་གྱི་འདུག་ར། ཨ་ནི་རེབ་ལབ་ཡ་དེ་ཁོ་ར་ལ་ཡ་བཙན་གཡེམ་བྱེད་ཡ་དེ་ཁོ་ར་ལ་ཡང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་ལྟ་སྟངས་ག་འདྲས་ཅིག་སྐྱོ་བོ་ཡོད་མེད་མིན་དེ་དེ་དཔེ་གསལ་པོ་རེད་ཤག་ད་ད་ལྟ་བར་དུ་ཀོ་ལེཇ་འགྲོ་མྱོང་མཁན་ཕྲུ་གུ་ནང་ལོགས་ལ་ཡ་ལྟ་བ་ར་བྱས་ན་དེ་འདྲའི་སྒྲུང་རེ་གཉིས་ད་གོ་མ་མྱོང་མཁན་སུ་གང་ཞིག་ཡོད་རེད་བསམ་གྱི་མི་འདུག་ངེད་ཀྱིས། ཨ་ནི་དེ་འདྲ་བྱེད་མཁན་ཞིག་ཡིན་པ་ར་བྱས་ནའི་རེད། དེ་འདྲ་བྱུང་ས་ཅིག་ཡིན་པ་ར་བྱས་ནའི་རེད། གཉིས་ཀ་གིས་ག་རེ་ཧ་གོ་དགོས་ལབ་ན་དེ་རེབ་རེད་ལབ་ནས་ཧ་གོ་དགོས་འདུག་ར་ལ། དེ་གསལ་པོ་གསལ་རྐྱང་ཅིག་ཨ་ནི་ཧ་གོ་ཡ་དང་ཨ་ནི་ཁྲིམས་ཀྱི་ཐོག་ནས་ཡིན་པ་ར་བྱས་ན་རེབ་ཀྱི་ཐོག་ནས་རང་ཉེས་པ་བཏང་ཡ་ཞིག་རེད། ད་ལྟ་རྣམ་པ་ཚོས་ཀྱི་སྙན་ཐོ་འདིའི་ནང་ལོགས་ལ་ཡ་ད་ལྟ་བཙན་གཡེམ་བྱུང་སའི་གི་ད་དོ་བདག་ཁོ་རང་འགྲོ་བཞིན་པ་ན་ད་ལྟ་གནད་དོན་འདི་ཅིག་བྱུང་སའི་གི་གཞི་མ་བཟུང་ན་གཙོ་བོ་དེ་ད་ལྟ་73%ཅིག་དོ་བདག་རང་ཉིད་ཀྱི་ཅིག་ཉེ་འཁོར་ལ་ཡོད་པའི་གི་ད་སྤུན་ཀྱག་རེད། ངོ་ཤེས་གྲོགས་པོ་དང་དེ་ཚོ་བརྒྱུད་ནས་གནད་དོན་འདི་རིགས་ཡོང་གི་ཡོད་པ་ཁྱེད་རང་ཚོ་སྙན་ཐོ་འདི་ནང་འཁོད་དེ་ཤག་འདི་སྒང་ལ་ཡ་ཅིག་གསུང་གནང་དང་། ད་འདི་དེ་ང་ཚོ་སྤྱི་ཚོགས་གཅིག་པོ་ཞིག་མ་རེད། འཛམ་གླིང་ནང་ལོགས་ལ་ཡ་ད་ཚོགས་པ་ག་འདྲ་ཅིག་ཡིན་ནའི་རེད། ལུང་པ་ག་འདྲ་ཅིག་ཡིན་ནའི་རེད། ད་བཙན་གཡེམ་དང་འབྲེལ་བའི་གནོད་འཚེ་གི་ཐོག་ལ་ཡ་ཨ་ནི་ཞིབ་འཇུག་གནང་དུས་ཙམ་པ་ལ་ཡ། ད་ལྟ་བར་དུ་ག་རེ་དངོས་སུ་དེ་ཤོས་ཐོན་གྱི་ཡོད་ལབ་ན། ང་ཚོའི་བསམ་པ་ལ་ཡ་ཨོ་རེབ་ལབ་ཡ་དེ་ཨ་ནི་མཚན་ལ་ཡ་ཨ་ནི་ང་ཚོ་ག་ལབ་ཀྱི་རེད། ས་ཆ་ཧ་མ་གོ་ས་ཅིག་དང་ཡང་ན་རྒྱལ་ས་ཆེན་པོ་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ང་ཚོ་གཅིག་པུ་གཅིག་པུ་འགྲོ་བསྡད་དུས་དང་ཨ་ནི་བུ་མོ་གཅིག་པུ་གཅིག་ཡར་མར་འགྲོ་བསྡད་དུས་ཙམ་པ་ལ་ཡ་ཨ་ནི་མི་དེ་འདྲས་ཀྱིས་བཀྱགས་ནས་འཁྱེར་ནས་ཨ་ནི་ང་ཚོ་བཙན་གཡེམ་བྱུང་གི་རེད་ལབ་ཡ་ག་ཅིག་བསམ་བློ་དེ་ཤུགས་ཆེན་པོ་ཡོད་ས་རེད་ར། ཡིན་ནའི་ད་ལྟ་བར་དུ་ཞིབ་འཇུག་ཚང་མ་ནང་ལོགས་ལ་ཡ་ཨ་ནི་གནས་ཚུལ་ཁ་གསལ་ཤོས་ཅིག་ག་རེ་བྱུང་ཡོད་ལབ་ན། སོ་སོ་རང་གི་ཉེ་འཁོར་ལ་ཡོད་རྒྱུ་ངོ་ཤེས་པ་ད་ནང་མི་ནང་ལོགས་ལ་བྱུང་བསྡད་ཀྱི་ཡོད་རེད། ནང་མི་གི་ཨ་ནི་ག་ལབ་ཀྱི་རེད། ངོ་ཤེས་པ་དེ་འདྲ་ཡོད་ར། ང་ཚོ་ཕེ་མི་ལི་ཕི་རེན་ཌི་ལབ་ཡོད་ར། ནང་མི་གི་ངོ་ཤེས་པ་དེ་འདྲའི་ནང་ལོགས་ནས་མི་གི་ཨ་ནི་བཙན་གཡེམ་བཏང་རྒྱུ་དང་ཡང་ན་འདྲ་མི་འདྲ་ད་རྩུབ་སྤྱོད་འདྲ་མི་འདྲ་བྱེད་རྒྱུ་དང་། ཨ་ནི་བོད་པའི་སློབ་གྲྭ་མང་པོ་ཅིག་ཨ་ནི་ད་ང་ཚོ་བོར་ཌིང་སློབ་གྲྭ་ཡིན་དུས་ཙམ་པ་ལ་ཡ་སློབ་གྲྭ་ནང་ལོགས་ལ་ཡ་ཨ་ནི་ག་ལབ་རེད། འཛིན་གྲྭ་གཅིག་པ་ཡིན་རྒྱུ་རེད། ཨ་ནི་ཡང་ན་འཛིན་རིམ་མཐོ་བ་ཁ་ཅིག་ད་ག་ལེ་ར་ཨ་ཅག་ཅོ་ཅོ་དེ་འདྲ་ལབ་ར་ང་ཚོ་གི། ཨ་ནི་ཨ་ཅག་ཅོ་ཅོ་དེ་འདྲ་གི་བྱེད་བསྡད་པ་དང་ཡང་ན་ད་ག་ལེ་ར་བོར་ཌིང་སློབ་གྲྭ་ཕྲུ་གུ་ཡིན་པ་རེད་ཅེ་ན་ད་ང་ཚོ་ཕལ་ཆེ་བ་ཅིག་གི་ཁྱིམ་ཚང་པཱ་ལགས་ཨ་མ་ལགས་དང་ཨ་ནི་དགེ་རྒན་དེ་འདྲས་ཀྱིས་ཨ་ནི་ད་ལག་པ་འདྲ་མི་འདྲ་འཆམ་སོང་ལབ་དེ་འདྲ་དང་ཨ་ནི་གནས་ཚུལ་དེ་འདྲ་ཅིག་བྱུང་རེད་ལབ་འགྲོ་འདྲ་དང་དེ་འདྲ་གོ་མ་མྱོང་གི་སུ་གང་ཅིག་ཡོད་རེད་བསམ་གི་མི་འདུག་སོ་ང་ཚོ་གི་ད་རི་ཛལ་ཊི་ད་ལྟ་བརྒྱ་ཆ་73་ཅིག་ཨ་ནི་ད་སོ་སོ་རང་གི་ངོ་ཤེས་པ་དང་དེ་འདྲས་ཀྱི་ལག་པ་ལས་ཨ་ནི་ད་དེ་འདྲས་ཉམས་མྱོང་མྱངས་རེད་ལབ་དུས་ཙམ་པ་ང་ཚོ་ད་གས་འདྲ་ཧང་འགྲོ་འདྲ་གས་སངས་མ་སོང་ཁ་ཅིག་ན་གནས་ཚུལ་དེ་འཛམ་གླིང་ག་བ་ལ་ལྟ་བ་རེད་བྱས་ནས། གཅིག་པ་འདྲ་རང་རེད་ལགས། ལགས་སོ། ད་ལྟ་བརྒྱ་ཆ་7་ཡོད་རོགས་གོང་ལ་ཡ་བརྒྱ་ཆ་7་ལ་ཡ་བཙན་གཡེམ་རང་བྱུང་ཡོད་རྒྱུ་ཁོ་རང་ཚོ་འདྲ་བོ་ཡིན་པ་ཡིན་ནའི་གནས་སྟངས་ད་ག་རང་ཆགས་བསྡད་རྒྱུ་ན་སོ་སོའི་གི་ཉེ་འཁོར་རང་ནས། ལགས། ཁ་ཅིག་ན་སོ་སོའི་ཉེ་འཁོར་ལ་ཡོད་རྒྱུ་མི་དེ་ཚོ་གི་ག་ལེ་རེད། ནམ་རྒྱུན་དུ་ནས་ང་རང་ཚོ་གི་མཐོང་བསྡད་དང་ནས་སྐད་ཆ་བཤད་བསྡད་མི་གཅིག་སོ་སོ་ལ་ཡག་པོ་བྱེད་མཁན་འདྲ་ཅིག་ཡོད་རེད་ཅེ་ན་དམིགས་བསལ་གྱི་ཕྲུ་གུ་གཅིག་གི་ཆེད་དུ་ཡིད་ཆེས་བྱེད་ལས་སླ་ཡོད་ར་ལ། རྒན་པ་འདྲ་བོ་ཅིག་ཡིན་པ་རེད་ཅེ་ན་ཨོ་ད་ང་ཚོ་གི་ཐག་རིང་པོ་ག་ཚོད་བཞག་འོ་འདུག་ཨ་ནི་ལས་ཀ་སྐད་ཆ་དེ་འདྲ་ཅིག་བཤད་པ་རེད་ཅེ་ན་འགྲིག་མི་འདུག་ལབ་དེ་ཧ་གོ་ཡ་དེ་ལས་སླ་ཡོད་རེད། ཡིན་ནའི་ཕྲུ་གུ་གཅིག་གི་ཆེད་དུ་ཡིན་ན་ག་ལེ་རེད། ད་ལྟ་བར་ཡག་པོ་བྱེད་བསྡད་མཁན་མི་གཅིག་གིས་ཡང་ན་ཡག་པོ་མེད་ནས་ད་ག་ལེ་རེད། ཡག་པོ་བྱེད་རྒྱུ་མེད་ནས་ད་ང་ལས་རྒན་པ་གཅིག་དང་ང་མི་ཚང་མའི་གུས་ཞབས་བྱེད་ས་ག་ཅིག་མི་གཅིག་རེད་ལབ་ནས་ཧ་གོ་དུས་ཙམ་པ་ལ་ཡ་མི་དེ་གིས་སོ་སོ་ལ་ཡ་བྱ་བ་མི་རུང་བ་ཅིག་བྱེད་དུས་ཙམ་པ་ལ་ཡ་ཕྲུ་གུ་ཕལ་ཆེ་བ་ཅིག་ལན་རྒྱག་ཐུབ་མི་འདུག་དེ་ལ་ཡ་གདོང་ལེན་ག་འདྲ་བྱེད་དགོས་མེད་ཧ་མ་གོ་ནས་ད་ང་ཚོ་གི་ཤོག་ནང་ལ་འགྲོ་རེད་ལབ་ད། གདོང་ལེན་བྱེད་མ་ཐུབ་རྒྱུ་བ་ཅིག་གནས་སྟངས་དཔེ་ཤུགས་ཆེན་པོ་ཅིག་འཕྲད་ཀྱི་ཡོད་ས་རེད། དེ་དུས་ཙམ་པ་ལ་ག་ལེ་རེད། ད་རེབ་ཆགས་རྒྱུ་ཡིན་ནའི་རེད། ཡང་ན་ལག་པ་འདྲ་མི་འདྲ་འཆམ་རྒྱུ་ཡིན་ནའི་རེད། སྐད་ཆ་ཁ་ནས་ད་ག་ལེ་རེད་མི་རུང་བ་ཅིག་ལབ་རྒྱུ་ཡིན་ནའི་རེད། སོ་སོའི་ཉེ་འཁོར་གྱི་མི་ལ་ཡ་དངོས་ནས་ཡིད་ཆེས་དང་ཡང་ན་ཚང་མས་ཀྱི་གུས་ཞབས་བྱེད་ས་ཅིག་རེད་ལབ་ནས་ཧ་གོ་དུས་ཙམ་པ་ལ་ཕྲུ་གུ་གཅིག་གི་ཆེད་དུ་ད་འདི་ལ་ཡ་དབྱེ་བ་ག་འདྲས་ཕྱེ་དགོས་ན་ལབ་ཡ་ཅིག་ར། མི་དེ་སྡུག་ག་རེད་པས་ཡང་ན་ཡག་ག་རེད་པས་ལབ་ཡ་ག་ཅིག་དབྱེ་བ་དེ་ཕྱེ་དཔེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ས་རེད་ལགས། ལགས་སོ། འདི་ནས་ང་ད་ལྟ་སྐྱིད་ལགས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ལྟ་ཁྱེད་རང་ཚོས་ཀྱི་ད་ལྟ་སྙན་ཐོ་འདིའི་ནང་ལོགས་ལ་ཡ་གནད་དོན་གཞན་པ་གཅིག་དེ་སློབ་ཕྲུག་ཁྱོན་བརྒྱ་ཆ་14་ཅིག་གིས་རེད་བ། གཅིག་ད་ཚུལ་མིན་གྱི་ད་རྩུབ་སྤྱོད་ཀྱི་གནད་དོན་འདི་རིགས་སྦས་གསང་བྱེད་དགོས་རེད་ལབ་ནས་དེ་འདྲས་གསུངས་བཞག་རེད་བ། ལགས། ད་སློབ་ཕྲུག་ཅིག་གིས་ད་གནད་དོན་འདིའི་སྒང་ལ་ཡ་སྐད་ཆ་དེ་ཚོ་ཅིག་ཁ་གསལ་པོ་ཐོག་ནས་གསུང་ཡ་མ་རེད། དེ་ཚོ་སྦས་དགོས་རེད་ལབ་ནས་དེ་འདྲས་གསུང་དུས་རེད་བ། བཀའ་མོལ་གནང་སྟངས་འདི་གིས་ང་རང་ཚོ་བཙན་བྱོལ་ད་བོད་མི་སྤྱི་ཡོངས་ཀྱི་ཅིག་དགོངས་པ་བཞེས་ཕྱོགས་ཤོར་བ། དེ་ག་ཚོད་ཅིག་མཚོན་ཐུབ་ཀྱི་རེད་དགོངས་ཀྱི་འདུག་ད་ལྟ་འདི་ག་རེ་བདེ་སྐྱིད་ལགས་ཀྱིས་གསུང་རྒྱུ་ནང་བཞིན་བརྒྱ་ཆ་14་ཅིག་གིས་སུ་གང་ཅིག་ལ་ཡ་བཤད་མི་འདུག་ཡིན་ནའི་བརྒྱ་ཆ་44་ཅིག་གིས་སོ་སོ་གི་རོགས་པ་ལ་ཡ་ལབ་ཡིན་ལབ་ནས་ལབ་ཀྱི་འདུག་ཨ་ནི་འདིའི་སྒང་ལ་ཡ་བརྒྱ་ཆ་8་ཅིག་གིས་ནང་མི་ངོ་ཤེས་པ་དེ་འདྲ་ཅིག་ལ། ནང་མི་ཡང་ན་ངོ་ཤེས་པ་དེ་འདྲ་ཅིག་ལ་ལབ་ཡིན། ཨ་ནི་བརྒྱ་ཆ་8་ཡང་མགོ་ནས་ཅིག་གིས་ག་ལབ་འདུག་ལབ་ན། ངེད་ཀྱི་ཡིད་ཆེས་བྱེད་ས་ཨ་ནི་མི་རྒན་པ་ཅིག་ལ་ཡ་ལབ་ཡིན་ལབ་ཤག་ཡིན་ནའི་ད་དངོས་གནས་བྱས་པ་རེད་ཅེ་ན་དེ་ཚོ་བཤད་ས་གཅིག་ད་ཡོད་རེད་ར། བཤད་ས་གཅིག་ཡོད་ལབ་ནས་མི་གཅིག་ལ་ཡ་ཤེར་བྱེད་པ་ལབ་ར། ང་ཚོ་ཡི་སྐད་ཆ་དེ་ཨ་ནི་ང་ལ་ཉམས་མྱོང་དེ་འདྲ་ཅིག་བྱུང་སོང་། ཨ་ནི་ང་སེམས་པ་སྐྱིད་པོ་མི་འདུག་ལབ་ནས་ད་བཤད་ཡིན་པ་ཆ་བཞག་ར། ཡིན་ནའི་བཤད་རྒྱུ་དེ་གི་གྲུབ་འབྲས་ག་རེ་ཐོན་ཤག་ཨ་ནི་དཀའ་ངལ་དེ་འདྲ་ཅིག་འཕྲད་པ་རེད་ཅེ་ན། ངེད་ཀྱིས་ད་ག་ལེ་རེད། དྲང་བདེན་ཡིན་པའི་ཐོག་ནས་མི་སྡུག་ཅག་བྱེད་མཁན་དེ་ལ་ཡ་ཉེས་པ་ཅིག་རག་དགོས་ཡོད་ལབ་དང་དེ་འདྲས་ཀྱི་བསམ་བློ་སུ་གང་ཅིག་ལ་ད་ལྟ་ཕལ་ཆེར་ཧ་ལམ་ཁག་པོ་ཡིན་ཟེར། ག་ཅིག་ན་བརྒྱ་ཆ་14་གཅིག་པོ་ཅིག་གིས་ཨ་ནི་ག་ལེ་རེད། སློབ་གྲྭའི་འགན་འཛིན་ཡང་ན་དགེ་རྒན་དེ་འདྲས་ལ་ཡ་ཞུས་ཡིན། བརྒྱ་ཆ་ག་ལེ་རེད། ཡང་ན་ཨ་ནི་པུ་ལིས་འགྲམ་ལ་འགྲོ་ཡིན། ཡང་ན་ཨ་ནི་ང་ད་ཐེ་ར་པིསི་འགྲམ་ལ་འགྲོ་ཡིན་ར། ད་སེམས་ཁམས་ཀྱི་ཐོག་ལ་ཡ་ཨ་ནི་ང་རང་སློབ་སྟོན་ཞུ་ས་དེ་ སློབ་སྟོན་ཞུ་ས་དེ་འདྲའི་འགྲམ་ལ་ཡ་འགྲོ་ཡིན་ལབ་ནས་ངས་བརྒྱ་ཆ་14་མ་ཞིག་མི་འདུག་འདི་ལབ་དུས་ཙམ་པ་ལ་ཡ་དངོས་གནས་ཀྱི་ད་ང་ཚོ་གི་ག་ལེ་རེད། ཉེས་པ་བཏང་ཡ་ཡིན་ནའི་རེད། ཨ་ནི་སོ་སོ་ལ་ཡ་ཨ་ནི་ད་དཀའ་ངལ་འཕྲད་རྒྱུ་དེ་ལ་ཡ་གདོང་ལེན་བྱེད་ཡ་ཁ་ཅིག་ལམ་ཀ་ཡག་ཤོས་དང་ཨ་ནི་དངོས་གནས་བཤད་ན་ད་ཁྲིམས་རང་གི་ཐོག་ནས་ཡ་འགྲོ་དགོས་ཡ་ཁ་ཅིག་ལམ་ཀ་དེ་ཚོ་ཚང་མ་ ལས་ངན་ཞེ་དྲག་ད་ཕལ་ཆེར་ལས་ངན་མེད་པ་བྱས་ཨ་ནི་ལེན་དགོས་ཀྱི་ཡོད་པ་ཞེ་དྲག་ཧ་གོ་གི་མེད་ས་རེད། ད་དེ་ཕྲུ་གུ་དེ་ཚོ་ག་རེ་བྱས་ནས་ལེན་གྱི་ཡོད་མ་རེད་དགོངས་ཀྱི་འདུག་ཡང་ན་ག་རེ་འདང་གི་མེད་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། དེ་ང་ཚོ་གི་ད་ང་རང་ཚོ་རང་གི་ད་ཉམས་ཞིབ་དང་ཨ་ནི་ད་ཕྲུ་གུ་མཉམ་དུ་སྐད་ཆ་བཤད་རྒྱུ་གི་ཐོག་ལ་ཡ་ལྟ་བ་རེད་བྱས་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་བར་དུ་གོམས་གཤིས་ག་རེ་ཡོད་ལབ་ན། དང་ཤོས་དེ་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་གནས་ཚུལ་དེ་འདྲ་བྱུང་གི་ཡོད་མ་རེད་ཆ་ས། གཉིས་པ་དེ་ལ་ཡ་བྱུང་གི་ཡོད་ནའི་ངོ་ཚ་ཡ་གི་སྐད་ཆ་རེད། ཨ་ནི་ཞབས་འདྲེན་ཞུ་གི་རེད། མིང་ཆད་བཟོ་གི་རེད། ཨ་ནི་དཀའ་ངལ་ཅིག་མྱངས་ན་ད་འདི་གལ་སྲིད་ང་ཚོ་གི་ད་ མི་གཞན་པ་གིས་ཧ་གོ་བ་རེད་བྱས་ན། སོ་སོ་རང་ལ་ཡ་མིང་ཆེན་བཟོ་གི་ཡོད་པའི་སྒང་ལ་ཡ་གྲུབ་འབྲས་གང་ཡང་ཐོན་ཡ་ཡོད་མ་རེད་ལབ་ནས་མི་འདི་མི་ཚང་མ་གི་བསམ་བློ་ནང་ལོགས་དེ་འདྲས་ཡོད་ས་རེད། ཁ་ཅིག་ལབ་ན་དཀའ་ངལ་ཅིག་མྱངས་ནས་ང་ལ་ཡ་ཡིན་གཅིག་མིན་གཅིག་ད་མི་དེ་ལ་ཡ་ཉེས་པ་བཏང་དགོས་ཡ་ཅིག་དང་། ཨ་ནི་ང་རང་ལ་ཡ་སེམས་པ་འདོད་པ་ཁེངས་ཡ་གི་ཨ་ནི་ང་ལ་ཡ་དྲང་བདེན་གྱི་ད་རྩོད་པ་རྒྱག་དགོས་ཡ་ཅིག་ཡིན་ལབ་ནས་ད་ཨུ་ཚུགས་རྒྱག་མཁན་ཁ་ཤས་ཅིག་ཡོད་རྒྱུ་ཞིག་ཡོད་ར། དེ་ཚོ་ལ་ཡ་ད་ལྟ་བར་དུ་ང་ཚོས་ག་རེ་མཐོང་འདུག་ལབ་ན། ཁོ་རང་ཚོ་རང་ལ་ཡ་མིང་ཆེན་ཆགས་རྒྱུ་གཅིག་དང་། ཨ་ནི་མི་གཞན་པ་ནོར་འཁྲུལ་བྱེད་མཁན་དེ་ལ་ཡ་ཨ་ནི་ཉེས་པ་ཆེ་མ་ཕོག་རྒྱུ་ཅིག་མ་གཞི་མཐོང་ཡོད་མ་རེད། དེ་ཡིན་དུས་ཙམ་པ་དམིགས་བསལ་གྱི་སྤུ་གུ་ཆེད་དུ་ཡིན་ན། སྤུ་གུ་བྱས་ཨ་ནི་བུ་མོ་ཡིན་ཆེད་དུ་ཡིན་པ་རེད་བྱས་ན། ད་ཁྱོད་རང་མི་ཚེ་འཕྲོ་བརླག་འགྲོ་གི་རེད། ཁྱོད་རང་གི་ཨ་ནི་ཁྱོད་རང་ལ་ཡ་མིང་ཆེན་སྡུག་ཅག་ཆགས་ཀྱི་རེད། ཨ་ནི་ནག་ཉེས་དེ་ཁྱོད་རང་ལ་མ་གཞི་ཕོག་གི་མ་རེད་ལབ་ནས་ད་ཚང་མའི་ཀླད་པ་ནང་ལོགས་ལ་ཡ་ད་ག་རང་ཅིག་ཡོད་ས་རེད་བསམ་ན་ལའང་། འོ་འདི་གི་ཨ་ནི་ད་ག་ལབ་ཀྱི་རེད། ཞུས་ནས་ཆོ་ཡོད་མ་རེད་ལབ་ཡ་དེ་འདྲའི་ག་ཅིག་བསམ་བློ་འཁྱེར་སྟངས་རང་འགྲོ་བཞིན་འདུག་ལགས་སོ། ད་སྤྱིར་བཏང་གི་སྔོན་མ་དང་བསྡུར་བ་ཡིན་ན་ད་ལྟའི་ཆ་ལ་ཡ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་རེད། ལྷག་པར་དུ་སློབ་གྲྭ་ཁག་ནང་ལོགས་ལ་ཡ་ཅིག་ཕོ་མོའི་གི་ད་འཁྲིག་སྤྱོད་ཀྱི་ཤེས་ཡོན་གྱི་མཐུན་རྐྱེན་འདྲ་བོ་ཡིན་ན་ཇེ་བཟང་དུ་ཕྱིན་ཡོད་རེད་བ། ལྷག་པར་དུ་ད་གནད་དོན་འདི་རིགས་མི་ཡོང་བའི་ཆེད་དུ་ཚོགས་ཆུང་མང་པོ་ཅིག་བཙུགས་ཀྱི་ཡོད་རེད། ཨ་ནི་འདི་མ་ཟད་གོ་རྟོགས་ལས་གཞི་ནས་མང་པོ་ཅིག་སྤེལ་དང་སྤེལ་མུས་རེད་བ། ཡིན་པ་ཡིན་ནའི་ཅིག་དཀའ་ངལ་འདི་སེལ་མ་ཐུབ་ཡས་འདི་ཅིག་རྒྱུ་རྐྱེན་ག་པ་ལ་ཡ་ཐུག་ཡོད་རེད་དགོངས་འདུག་ད། དང་པོ་ཉིད་ལ་ཡ་བཙན་གཡེམ་དང་འབྲེལ་བའི་གནོད་འཚེ་ལབ་ཡ་དེ་འདྲའི་ཡོད་པ་ལབ་ཡ་འདི་ཁོ་རང་ང་ཚོ་ཧ་གོ་ནས་ལོ་ཞེ་དྲག་འགྲོ་གི་ཡོད་མ་རེད། ཨ་ནི་དེ་འདྲའི་སྒང་ལ་ཡ་ལས་ཀ་དེ་ཚོ་གྲུབ་འབྲས་ཐོན་ཡ་ཆེད་དུ་ད་ང་ཚོ་ཨོ་སྒུག་དགོས་རེད་བསམ་གྱི་འདུག་ད་མི་རབས་གཅིག་གང་ཚ་འཚར་ལོངས་བྱེད་ཚར་ཚར་བར་དུ་ད་ང་ཚོ་གི་ད་རི་ཛལ་ལབ་ནས་ད་གྲུབ་འབྲས་ཤུགས་ཆེན་པོ་ཅིག་ད་མཐོང་ཐུབ་ཀྱི་རེད་བསམ་གྱི་མི་འདུག་ར་ལ། འོ་འདི་གི་ད་ལྟ་ཏིས་དུས་ཚོད་སྤྲད་ན་བསམ་གྱི་འདུག་ར། ཨ་ནི་ཡིན་ནའི་ཡང་ད་ང་ཚོ་གི་ངོས་ནས་འབད་བརྩོན་ག་རེ་ཅིག་བྱེད་དགོས་ལབ་ན། ཨ་ནི་ཚོགས་ཆུང་བཙུགས་པ་ར་ཅིག་ཡིན་ནའི་རེད། ཚོགས་ཆུང་མིང་ཙམ་མིན་པ་བྱས། སྲིད་བྱུས་ཅིག་བཟོས་པ་ར་ཅིག་ཡིན་ནའི་རེད། སྲིད་བྱུས་མིང་ཙམ་མིན་པ་བྱས། ཤོག་གུ་སྒང་རང་ལ་གཅིག་པུ་ཆེད་དུ་མིན་པ་བྱས། དངོས་གནས་ཀྱི་ད་ལས་འགུལ་ཅིག་སྤེལ། དངོས་གནས་ཀྱི་དོ་སྣང་ཅིག་སྤྲད་ནས་ཨ་ནི་ང་ཚོ་གི་ད་སྤྱི་ཚོགས་ཡག་པོ་ཅིག་ག་འདྲས་བསྐྲུན་དགོས་འདུག་ལབ། ཨ་ནི་སྤུ་གུ་ལ་སྲུང་སྐྱོབ་དངོས་གནས་ཀྱི་ག་འདྲས་བྱེད་ཐུབ་རེད་ལབ་ནས་ཨ་ནི་ད་ཚང་མས་བསམ་བློ་མཉམ་དུ་བཏང་ཡ་ཅིག་རེད་བསམ་གྱི་འདུག་ར། ཨ་ནི་འདི་དང་མཉམ་དུ་ད་ག་ལེ་རེད། ད་ལྟའི་རིང་ལ་ཡ་ང་ཚོ་གི་ད་གོམས་གཤིས་རང་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ག་ལེ་རེད། གནས་ཚུལ་དེ་འདྲ་བྱུང་བ་ར་ཅིག་ན་སྦས་གསང་བྱས་ལས་འགྲོ་འགྲོ་དང་། ཨ་ནི་བྱུང་བ་ཡིན་ནའི་ད་བུ་མོ་སྙིང་རྗེ་སློབ་གྲྭ་ནང་ལོགས་ལ་ཡ་ད་བུ་མོ་ཁ་ཤས་ད་ཁ་སང་པོ་ཡོད་ཙང་། ཨ་ནི་ང་ལ་དེ་འདྲ་ཅིག་བྱུང་སོང་ལབ་ནས་གཅིག་ལ་བཤད་ག་ད་ག་ལེ་རེད། འགན་འཛིན་མཐོ་བ་ཅིག་ལ་བཤད་ག་འགྲོ་བ་ར་ཅིག་ཡིན་ནའི་རེད། ད་འདི་དེ་འདྲ་ད་བྱུང་ཡོད་ཀྱི་མ་རེད། ག་འདྲས་ལབ་ཐུབ་འདུག་དེ་འདྲས་ལབ་མཁན་འདྲས་བྱུང་གི་ཡོད་ས་རེད་ར། ད་ཐེངས་མ་གཅིག་སྤུ་གུ་གཅིག་གི་བློ་ཁོག་བྱས་ནས་ང་ལ་ཡ་དཀའ་ངལ་དེ་འདྲ་ཅིག་འཕྲད་སོང་ལབ་པའི་སྐབས་སུ། ཨ་ནི་ང་ཚོ་གི་རང་བཞིན་གོམས་གཤིས་ཀྱི་ཐོག་ནས་དེ་འདྲ་ད་བྱུང་སྲིད་ཀྱི་མ་རེད་ཅིག་ལབ་ཚར་དུས་ཙམ་པ་ལ་ཡ། ཐེངས་མ་གཉིས་པ་བྱུང་དུས་ཙམ་པ་ལ་ཡ་ད་ངས་ལབ་ནས་ཡིད་ཆེས་བྱེད་ཀྱི་མ་རེད་ལབ་ནས། ཨ་ནི་ཁ་བཙུམ་བསྡད་ག་ཅིག་མི་ཕར་ཕྱོགས་དེ་ལ་གོམས་གཤིས་ཅིག་ཆགས་འགྲོ་གི་ར། སོ་ད་ལྟ་རིང་ག་ལ་ཡ་ད་དཀའ་ངལ་འོ་འདི་གི་དོན་དག་ལ་ཏོག་ཙམ་ཅིག་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ད་སྤྱིར་བཏང་གི་ད་ལྟ་སློབ་གྲྭ་ཁག་ནང་ལོགས་ལ་ཡིན་པ་ཡིན་ན། ད་ལྟ་དབྱིན་སྐད་ཐོག་ནས་ཞུས་ན་པོག་སོ་གསུང་གི་ཡོད་རེད་བ། ད་ཅིག་ཕྲུ་གུ་ཚོའི་ཐོག་ལ་ཡ་ཚུལ་མིན་རྩུབ་སྤྱོད་འགོག་ཐབས་ཀྱི་ད་ཁྲིམས་གཞི་ཅིག་རྩ་བའི་དེ་སྔ་ཉེ་ཆར་ད་ལྟ་སྔོན་རྩིས་གྲོས་ཚོགས་ཐོག་ལ་ཡ་ཤེས་རིག་བཀའ་བློན་མཆོག་གིས་གསུངས་ཡོད་རེད་བ། སློབ་གྲྭ་ཁག་ནང་ལོགས་ལ་ཡ་པོག་སོ་དེ་ལག་བསྟར་གནང་གི་ཡོད་རེད་འདུག་གསུངས་ཡོད་རེད། ད་ཡིན་པ་ཡིན་ནའི་རྣམ་པ་ཚོ་གི་གྲུབ་དོན་ལ་ཡ་གཟིགས་ཡོང་དུས་པོག་སོ་གཅིག་པོ་རང་གིས་ཅིག་དཀའ་ངལ་འདི་སེལ་ལ་ཡ་འདང་གི་མེད་པ་འདྲ་བོ་ཅིག་གསུངས་ཤག་རེད་བ། ད་འདི་སྒང་ནས་ག་རེ་གསུང་ཡ་ན། དེ་ག་ལེ་རེད། པོག་སོ་འདི་ད་ལྟ་ཤེས་རིག་དང་འཕྲོད་བསྟེན་ལས་ཁུངས་གཉིས་ཀ་གི་ཐོག་ནས་ཡ་ད་ག་ལེ་རེད། སློབ་གྲྭ་ཁག་ནང་ལོགས་ལ་ཡ་ལས་འགུལ་ཤུགས་ཆེན་པོ་སྤེལ་རྒྱུ་དེ་ཧང་སང་ཡ་གལ་ཆེན་པོ་ཅིག་མཐོང་གི་འདུག་ར་ལ། ཨ་ནི་འདི་དེ་བྱེད་དགོས་ཡ་ཅིག་དང་། ཨ་ནི་ཁོ་རང་ཚོ་གལ་ཆེན་པོ་ཅིག་ཡིན་པ་ཅིག་ངོས་འཛིན་བྱས་ནས་ད་གནང་གི་ཡོད་ར། ཨ་ནི་པོག་སོ་འདི་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་འགྱུར་བ་ཅིག་བཏང་དགོས་ཡོད་ན། དང་ཤོས་ག་རེ་ཨིན་སི་ཊི་ཊུ་ཤ་ནལ་ལེ་ཝལ་ལ་ར། ང་ཚོ་གི་ད་འཛིན་སྐྱོང་གི་ཐོག་ནས། ཨ་ནི་ལ་ག་ལེ་རེད། ཤེས་ཡོན་གྱི་བསྟི་གནས་ཁང་ནང་ལོགས་ལ་ཡ་ད་འཛིན་སྐྱོང་དེ་ཚོ་གི་ཐོག་ནས་ད་ག་ལེ་རེད། ང་ཚོའི་སློབ་གྲྭ་ནང་ལོགས་ལ་ཡ། ང་ཚོའི་ད་ཨིན་སི་ཊི་ཊུ་ཊི་གི་ནང་ལོགས་ལ་ཡ་གནས་ཚུལ་དེ་འདྲས་མ་བྱུང་བའི་ཆེད་དུ། ཨ་ནི་ད་ང་རང་ཚོ་གི་སྲིད་བྱུས་ག་འདྲས་ཤིག་སྟོན་གྱི་ཡིན་པས། སློབ་གྲྭ་རེ་རེ་ལ་ཡ་ད་སྲིད་བྱུས་ཅིག་ད་ཡོད་པ་ར། ད་ཤེས་རིག་གི་ངོས་ནས་སྲིད་བྱུས་ཅིག་ཡོད་རེད། ད་འདི་དེ་པོག་སོ་འདི་ག་རེ་རེད་ལབ་ན། ཁྲིམས་ཅིག་ཡོད་རེད། ཨ་ནི་ཁྲིམས་དེ་ལ་ཡ་དཔག་པའི་སྲིད་བྱུས་ཅིག་ཡིན་གཅིག་མིན་གཅིག་དགོས་རེད། སློབ་གྲྭ་ཁག་གི་ནང་ལོགས་ལ་ཡ། ཨ་ནི་པོག་སོ་གི་ཐོག་ལ་ཡ་ལས་འགུལ་སྤེལ་རྒྱུ་དེ་ཧང་སང་གལ་ཆེན་པོ་གཅིག་ག་ཅིག་མཐོང་གི་འདུག་ལབ་ར་བྱས་ན། གནས་ཚུལ་དེ་འདྲ་བྱུང་བ་ར་བྱས་ན། ད་ང་ཚོ་གི་ཛི་རོ་ཊོ་ལེ་རེན་སི། ཛི་རོ་ཊོ་ལེ་རེན་སི་ཟེར་ནས་ང་ཚོ་མང་པོ་གོ་བསྡད་ཡོད་རེད། ཡིན་ནའི་ཛི་རོ་ཊོ་ལེ་རེན་སི་དངོས་གནས་ག་དུས་སླེབས་ཀྱི་ལབ་ཙམ་པ། པོག་སོ་བ་ཅིག་འདི་ཁྲིམས་འདི་གི་འོག་ལ་ཡ་གནས་ཚུལ་དེ་འདྲ་ཅིག་གལ་སྲིད་སློབ་གྲྭ་ནང་ལོགས་ལ་ཡ་བྱུང་བ་ར་ཅིག་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་ཁྲིམས་ཐོག་ནས་རི་པོར་ཊི་བྱེད་དགོས། མི་དེ་ལ་ཡ་ཉེས་པ་ཅིག་བཏང་དགོས་ཁྲིམས་ཀྱི་ཐོག་ནས། གལ་སྲིད་ ཧ་གོ་མཁན་མི་དེ་ད་དགེ་རྒན་ཡིན་ནའི་རེད། ཕ་མ་ཡིན་ནའི་རེད། དེ་ཚོ་གིས་ཧ་གོ་མཁན་མི་དེ་གིས་སྦས་གསང་བྱེད་ཡ་གི་ཐབས་ཤེས་བཏང་བ་ར་བྱས་ན་ཁྲིམས་ཀྱི་ཐོག་ནས་སྦས་གསང་བྱེད་མཁན་མི་དེ་ལ་ཡང་ཉེས་པ་རག་གོ་ར། ད་འདི་དེ་གོམ་པ་དང་པོ་འདྲ་ཆགས་ཀྱི་འདུག་ད་ཁྲིམས་ཐོག་ནས་ཁོ་ར་ཐར་ས་ཁོ་ར་མེད་ལབ་ཞོར་ར། སྤུ་གུ་ལ་ཡིན་པ་ར་བྱས་ན་ཡིན་གཅིག་མིན་གཅིག་སྲུང་སྐྱོབ་བྱེད་དགོས་རེད་ལབ་འདི་ག་ཅིག་བསམ་མནོ་འདི་ད་ག་ལེ་རེད། ང་ཚོ་གི་awareness campaign་ད་ལྟ་ཤེས་རིག་གི་བར་ལ་ཡ་ཨ་ནི་ང་ཚོ་གི་གོ་རྟོགས་སྤེལ་ག་ཅིག་ད་ལས་འགུལ་བར་ལ་ཡ་ཕ་མ་དང་དགེ་རྒན་དང་ཚང་མ་གི་སྤུ་གུ་ཡང་ཅིག་ནས་ཚང་མ་ཧ་གོ་བ་ར་བྱས་ན། ཨ་ལས་ད་དེ་འདྲའི་ཅིག་མ་བྱུང་བའི་ཆེད་དུ་ཨ་ནི་ང་ཚོ་ག་བྱེད་དགོས་རེད། ཨ་ནི་ང་ཚོ་གི་institute་གི་ནང་ལོགས་ལ་ཡ་ཨ་ནི་གནས་ཚུལ་དེ་འདྲ་ཅིག་མ་བྱུང་བའི་ཆེད་དུ་ལམ་ཁ་ག་རེ་ཅིག་ད་ང་ཚོ་གི་འཚོལ་དགོས་འདུག་ལབ་ཞོར་ར་ཡ། ད་འདི་རང་བཞིན་གྱི་བསམ་མནོ་ཅིག་བཏང་འདུག་ར། ད་གོམ་པ་དང་པོ་འདི་ལ་འདི་ཡག་ཤོས་འདྲ་ཞིག་མཐོང་གི་འདུག་ལགས། ལགས་སོ། ད་སྐྱིད་སེ་ལགས་ཁྱེད་རང་འདྲ་བོ་ཡིན་ན་ད་ལྟ་གྲོགས་མོ་ཚོགས་པ་ནང་ལོགས་ལ་ཡ་ཕྱག་ལས་མ་གནང་བའི་གོང་ལ་ཡ་ཁྱེད་རང་གིས་བུད་མེད་ཀྱི་ཐོབ་ཐང་དང་འབྲེལ་བའི་ཐོག་ལ་ཡ་ཐུགས་ཁུར་ག་ལ་གང་འཚམ་ཞིག་བཞེས་གནང་ཡོད་རེད་བ། ཨ་ནི་འདི་ཙམ་མ་ཟད་ཁྱེད་རང་འདྲ་བོ་ཡིན་ན་ཨ་ནི་ཆུང་དུས་ད་ཅིག་འཚར་ལོངས་བྱུང་ས་དེ་ང་རང་ཚོ་བོད་པའི་སློབ་གྲྭ་ནང་ལོགས་ལ་ཡ་འཚར་ལོངས་བྱུང་བ་ཡིན་དུས་ཡང་ཁྱེད་རང་ད་ཅིག་ཆུང་དུས་བོད་པའི་སློབ་གྲྭ་ནང་ལོགས་ལ་ཡ་འཚར་ལོངས་བྱུང་བའི་སྐབས་སུ་ཡང་ཅིག་དཀའ་ངལ་འདི་རིགས་ཁྱེད་རང་ལ་ཡ་འཕྲད་མྱོང་ཡོད་པས་ལབ་ནས་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་ལགས། ལགས། འཕྲད་མྱོང་ཡོད་ལགས། སློབ་གྲྭ་ཁག་ནང་ལོགས་ལ་གཅིག་པུ་ཞིག་མ་རེད། ཨ་ནི་ག་ལེ་རེད། ང་ཚོ་ད་ཆེན་པོ་ཆགས་ས་ནས་མཐོ་སློབ་འགྲོ་དུས་ཙམ་པ་ཡ་ང་ཚོ་གི་ག་ལེ་རེད། ད་བོད་པ་སྤུ་གུ་དེ་ཚོ་ཕར་ཚུར་ད་འཆམ་པོ་ཡོད་ར་ང་ཚོ། ཨ་ནི་རྒྱུན་དུ་ནས་ད་ཡར་མར་ཐུག་བསྡད་ཡོད་རེད། དམིགས་བསལ་གྱི་ད་ང་ཚོ་ཚོགས་པ་ནང་ལོགས་ལ་ཡ་ནི་ང་ཚོ་གི་དང་བླངས་འགྲོ་ཐོན་ནས་ལས་ཀ་འགྲོ་བྱེད་ཙམ་པ་ལ་རང་བཞིན་གྱི་ད་སློབ་གྲྭ་གཅིག་པ་དེ་འདྲ་དང་ཡང་སློབ་གྲྭ་གཅིག་པ་ཡི་ངོ་ཤེས་པ་དེ་འདྲ་ད་འབྲེལ་བ་ཅིག་ད་ཡོད་པ་འདྲ་ཞིག་ར། ཨ་ནི་ང་རང་རང་ལ་personally་ང་འཕྲད་མྱོང་ཡོད་ལགས། ད་སློབ་གྲྭ་སྐབས་སུ་ཡ་ཁྱེད་རང་ད་བྱུང་མྱོང་ཡོད་གསུངས་དུས་སྐབས་དེ་དུས་དགུང་ལོ་ག་ཚོད་ཟེར་ན་འདིའི་སྐོར་ལ་ཡ་ཁྱེད་རང་སོ་སོའི་ཕ་མ་དང་དེ་འདྲ་ལ་ཡ་ཅིག་གསུང་ཐུབ་ཡོད་ན། དེ་འདྲའི་ག་ལེ་རེད། ང་ཚོ་བུ་མོ་དེ་ཚོ་ཕར་ཚུར་འཛོམས་དུས་ཙམ་པ་ལ་ད་ཨ་ལས་སྔོན་མ་སློབ་གྲྭ་ལ་དེ་འདྲ་ཅིག་བྱུང་ཡོད་ཨ། དེ་འདྲ་ལ་ད་དཔེ་common་རེད་ཤག་ར་ལ། ཨ་ནི་འོན་ཏེ་གི་ཨེ་འདྲ་ད་འཚེར་པོ་འདྲ་གང་ཡང་མི་འདུག་ཨེ་འདྲ་ང་ཚོ་ད་ཕར་ཚུར་རོགས་པ་བར་ལ་ད་དེ་འདྲ་སྒྲུང་འདྲ་བཤད་རེས་རྩེད་དེ་འོ་ར། བུད་མེད་ཕལ་ཆེ་བ་ད་འདི་ལ་relate་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་ང་ཚོ་དེ་འདྲ་ཕར་ཚུར་བཤད་རེས་རྩེད་འོ་ར། ཨ་ནི་ག་ལེ་རེད། དམིགས་བསལ་གྱི་ཡང་ངེད་ཀྱི་ལས་ཀ་ཁོ་ར་ད་ག་རང་སྒང་ལ་བྱེད་ཀྱི་ཡོད་དུས་ཙམ་པ་ལ་ཡ་མི་དཀའ་ངལ་འཕྲད་མཁན་དེ་ཚོ་ཡ་ད་ད་ལྟ་ང་ཚོ་གི་ཚོགས་པ་དེ་ད་དེ་འདྲའི་སྒང་ལ་ཡ་ད་བཙན་དང་འབྲེལ་བའི་གནོད་འཚེ་དེ་འདྲའི་སྒང་ལ་ཡ་ང་ཚོ་གི་stand་དཔེ་ཤུགས་ཆེན་པོ་ཅིག་ལེན་རྒྱུ་ཡ་ཧ་གོ་དུས་ཙམ་པ་ལ་ཡ་ང་ཚོ་ལ་རོགས་པ་བྱེད་ད་ལབ་མཁན་དེ་འདྲའི་སླེབས་ཀྱི་འདུག་ར་ཁ་ཤས་ཅིག་ཨ་ནི་རོགས་པ་བྱེད་ཐབས་ཤེས་བཏང་ནས་ད་ད་ལྟ་རིང་ག་ལ་ཡ་སྤྱི་ཚོགས་ཆ་ཚང་གི་ཆ་ནས་ང་ཚོ་བསམ་བློ་བཏང་སྟངས་ཏིས་སྐྱོ་བོ་འདུག་ཨ་ནི་གོ་རྟོགས་ཡང་ཏིས་སྐྱོ་བོ་ཡོད་དུས་ཙམ་པ་ལ་ཡ་ང་ཚོ་ཚང་མས་ཀྱི་དཀའ་ངལ་མྱངས་རྒྱུ་དེ་ཚོ་ལ་ཡ་ཕལ་ཆེར་དཀའ་ངལ་ཏིས་ཅིག་མང་ང་བཟོ་གི་ཡོད་ཟེར་ད་ངོས་ལེན་མ་བྱེད་དགོས་ཀྱི་དོན་དག་ལ་ཡ་ལའང་། ལགས་སོ། འདི་དང་འབྲེལ་བྱས་ད་ལྟ་ང་སྐྱིད་སེ་ལགས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་གིན་གོང་ལ་ཡ་ད་ལྟ་བཙན་རང་བྱུང་བ་7%ཅིག་སྐྱིད་སེ་ལགས་གོང་ལ་གསུངས་སོང་། ད་ཁོང་ཚོའི་གི་གནས་སྟངས་འདྲ་བོ་ཞིག་ཡིན་པ་ཡིན་ན་ཁོ་རང་ཚོ་ལ་ཡ་དཀའ་ངལ་དེ་བྱུང་ཚར་བའི་རྗེས་ལ་ཡ་དོ་བདག་གི་ད་འཛིན་སྐྱོང་གསུང་དགོས་རེད། སློབ་གྲྭ་ནང་ལ་ཡོད་པ་ན་སློབ་གྲྭའི་གི་ད་འཛིན་སྐྱོང་ཆགས་ཀྱི་ཡོད་དུས་འཛིན་སྐྱོང་ངོས་ནས་ཁོ་རང་ཚོ་ལ་ཡ་དཀའ་ངལ་དེ་སེལ་ཐབས་ལ་ཡ་ཡ་ལན་གནང་ཡ་སྒང་ལ་ཡ་རྣམ་པ་ཚོས་ཚོགས་པའི་ངོས་ནས་ཞིབ་འཇུག་སྐབས་སུ་ཡ་དམིགས་བསལ་རྩད་གཅོད་གྱིས་བཏང་ཐུབ་ཡོད་ན། དུས་ལྟ་དུས་ཙམ་པ་ལ་ཡ་ཁོ་ཚོ་གི་འཛིན་སྐྱོང་ལ་ཡ་ཨ་འདྲ་ཅེས་ལ་ཉུང་དེ་འདྲ་མེད་སར། ཨ་ནི་ཕ་མ་ལ་བཤད་ཡིན་ལ་དེ་འདྲའི་གནས་ཚུལ་གོ་མ་སོང་ཅེས། ཨ་ནི་ད་ལྟ་རིང་ག་ལ་ཡ་ད་ཡང་ང་ཚོ་གི་ཉམས་ཞིབ་ཀྱི་ནང་ལོགས་ལ་ཡ་ད་7%ལ་ནི་འཁོད་ཡོད་རེད། 7%ལ་ཙམ་པ་ལ་ད་གྲངས་ཀ་ཧང་སང་ཡ་ཉུང་ཉུང་ད་རེད་དེ། སྤུ་གུ་མང་པོ་ཅིག་གིས་ལན་སྐོར་རྒྱག་གི་མེད་ལ་ནི་བྲིས་འདུག་ར། དེ་འདྲའི་ཅིག་གནས་ཚུལ་ང་ལ་ཡ་འཕྲད་སོང་ལ་ནི་སོ་སོ་རང་ཧ་གོ་གི་ཡོད་ནས། ལན་རྒྱག་མཁན་གྲུབ་མི་འདུག་ག་ཅི་ལབ་ན་ང་འདི་ཐོག་ལ་ཡ་སྐད་ཆ་བཤད་མཁན་གྲུབ་མི་འདུག་ལབ་མཁན་དེ་འདྲས་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་རིང་ག་ལ་7%ལབ་དུས་ཙམ་པ་ལ་ཨ་ལས་ཧང་སང་ཡ་ཉུང་ཉུང་རེད་ད་ད་བསམ་གྱི་ཡོད་ཀྱི་རེད་གི་ནས་ཕལ་ཆེར་འདི་ལས་མང་ང་ཡོད་ཀྱི་རེད་ལབ་ནི་ང་ཚོའི་དོགས་པ་འོང་དེ་འདྲ་ཅིག་ཡིན། ལགས་སོ། ད་ང་དེ་ནས་སྐྱིད་སེ་ལགས་འདི་ཅིག་བཀའ་འདྲི་ཞུ་ཡིན། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་རྣམ་པ་ཚོ་གྲོགས་མོ་ཚོགས་པ་ནང་ལོགས་ལ་ཡ་ཁྱེད་རང་དང་ཁྱེད་རང་གི་ཕྱག་རོགས་བསྟན་འཛིན་དཔལ་ཡོན་ལགས་བུ་མོ་གཉིས་ཆགས་བསྡད་ཡོད་རེད་བ། རྣམ་པ་ཚོས་ཀྱི་ད་ལྟ་ཞིབ་འཇུག་གནང་ཡ་དེ་སློབ་གྲྭ་ཁག་ལྔའི་ནང་ལོགས་ཀྱི་བུ་དང་བུ་མོ་དབྱེ་བ་མེད་པའི་ཐོག་ནས་གཉིས་ཀ་ལ་ཡ་ཞིབ་འཇུག་གནང་བའི་གི་གྲུབ་དོན་འདི་ལ་ཡ་ཨ་ནི་བུ་དང་བུ་མོ་གཉིས་ཀ་ལ་ཡ་ད་བཙན་དང་འབྲེལ་བའི་གི་ཚུལ་མིན་རྩུབ་སྤྱོད་ཀྱི་དཀའ་ངལ་འཕྲད་ཡོད་པ་འདི་གསལ་པོ་འཁྱོལ་བསྡད་ཤག་རེད་བ། སྤྱིར་བཏང་གི་བུ་ལ་ཡ་གནད་དོན་འདིའི་སྒང་ལ་གོ་རྟོགས་སྤེལ་འདི་གལ་ཆེ་ལོས་ག་ཚོད་ཟེར་གྱི་འདུག་བས། ཨ་ནི་ལྷག་པར་དུ་ད་ཁྱེད་རང་ད་ལྟ་ཉམས་ཞིབ་གནང་མཁན་འདི་རྣམ་པ་གཉིས་གཉིས་ཀ་བུ་མོ་ཆགས་བསྡད་ཀྱི་ཡོད་དུས་ཡང་བུ་གི་འདིའི་སྒང་ལ་ཡ་ཅིག་དོ་སྣང་གནང་དགོས་ཡ་འདི་གལ་ཆེ་ལོས་ག་ཚོད་ཟེར་གྱི་འདུག་བས། ད་ལྟ་ང་ཚོ་གི་ལས་ཀ་ཁོ་ར་ཡ་ག་རེ་བརྩི་གི་ཡོད་ལབ་ན། ང་ཚོ་feminist་ཡིན་ལབ་ནས་ཤུགས་ཆེན་པོ་ལབ་བསྡད་ཀྱི་ཡོད་ར། feminist་ཡིན་ལབ་དུས་ཙམ་པ་ལ་ཡ་མི་ཕལ་ཆེ་བ་གིས་ད་ལ་བུད་མེད་ནུས་སྟོབས་རང་གོང་འཕེལ་ཐོག་ལ་མ་ཤེས། བུ་ལ་ཡ་ད་མ་གནས་མེད་མཁན་ཞིག་ལས་ཀ་རང་རེད་ལབ་ནས་བརྩི་གི་ཡོད་ས་རེད་ར། ཡིན་ནའི་ལས་ཀ་ཁོ་ར་ལ་ཡ་ང་ཚོས་ག་རེ་བསམ་བློ་གཏང་གི་ཡོད་ལབ་ན། སྤྱི་ཚོགས་ཅིག་གང་ཟག་ང་ཚོས་ཀྱི་གལ་སྲིད་མཉམ་དུ་ཡ་གོམ་པ་མཉམ་དུ་ཡ་སྤོ་ཡ་ཡིན་པ་ར་བྱས་ན་ནང་མི་གཅིག་གི་ཆ་ནས་ད་ང་ཚོ་ཡི་ལྟ་བ་ར་བྱས་ནའི་རེད། ཨ་མ་དེ་གཅིག་པུ་ཅིག་ཡག་པོ་ཆགས། པཱ་གཅིག་པུ་གཡུག་ནས་བཞག་ཡ་དེ་འདྲ་གང་ཡང་མ་རེད་བ། སྤུན་ཀྱག་བུ་དང་བུ་མོ་ཅིག་ཡོད་རེད་བྱས་ནས་སྤུན་ཀྱག་བུ་ཡག་པོ་ཆགས་ཡང་བུ་མོ་ཡག་པོ་མ་ཆགས། དེ་འདྲས་ང་ཚོ་གི་སུ་གང་ཅིག་གི་འདོད་ཡུལ་མ་རེད་བ། ནང་མི་ཅིག་ལ་འཛོམས་པ་ལ་ཚང་མ་མཉམ་དུ་ཡ་ད་ང་ཚོ་གི་ག་ལེ་རེད་ཡར་རྒྱས་ཅིག་འགྲོ་ན་ལ་ནི་སུ་ཡིན་ནའི་བསམ་གྱི་རེད་བསམ་གྱི་འདུག་ར། ང་ཚོ་གི་ལས་ཀ་ཐོག་ལ་ཡ་ད་ག་རང་ལྟ་རྒྱུ་ཡོད། སྤྱི་ཚོགས་ཅིག་གི་ཆ་ནས་ང་ཚོ་བུ་ཡིན་ནའི་རེད་བུ་མོ་ཡིན་ནའི་རེད། ད་བུ་དང་བུ་མོ་གཉིས་ཡ་མ་ཡིན་པའི་ཨ་ནི་ཇེན་ཌར་དེ་འདྲའི་ཡོད་ར། ད་ང་ཚོ་མི་གཅིག་ཡིན་པའི་ཆ་ནས་ང་ཚོ་བོད་པའི་སྤྱི་ཚོགས་ཆ་ཚང་གཅིག་གི་ཆ་ནས་ང་ཚོ་མཉམ་དུ་ཡ་གོམ་པ་ག་འདྲས་སྤོ་གི་ཡིན་པའི་སྙིང་རྗེ་ཡོད་པའི་སྤྱི་ཚོགས་ཅིག་དང་ཨ་ནི་ང་ཚོ་ཕར་ཚུར་ག་ལེ་རེད། བསམ་ཤེས། བསམ་ཤེས་ཡག་པོ་ཡོད་པའི་ཨ་ནི་སྤྱི་ཚོགས་ཅིག་ང་ཚོ་ག་འདྲས་བསྐྲུན་གྱི་ཡིན་པའི་ལབ་ཡ་ཞུ་ར། ལས་ཀ་དེ་ང་ཚོ་འོང་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ཡ་སྤུ་གུ་སློབ་ཕྲུག་བུ་མཉམ་དུ་ཡ་ང་ཚོ་གི་བུད་མེད་ཀྱི་འཕྲོད་བསྟེན་སྒང་ལ་ཡིན་ནའི་རེད། སྤུ་གུ་བུ་ལ་ཡ་སྐད་ཆ་བཤད་ཐུབ་པ་བྱེད་ཀྱི་ཡོད། ཨ་ནི་པིའུ་བར་ཊི་ལབ་དུས་ཙམ་པ་ལ་ཡ་ང་ཚོ་གི་ཨེ་ཌོ་ལེ་སེན་ཊི་ད་སྤུ་གུ་འཚར་ལོངས་བྱེད་བཞིན་པའི་སྤུ་གུ་དེ་ཚོ་ལ་ཡ་ཕོ་དང་མོ་ཨེ་འདྲའི་དབྱེ་བ་དེ་འདྲ་གང་ཡང་མ་བརྩིས་ནས་འཕྲོད་བསྟེན་རང་གི་ཅིག་ཐོག་ནས་ཅིག་ལྟ་ད། ཨ་ནི་ནང་མི་གཅིག་ནང་ལོགས་ལ་ཡ་ཡང་ན་སློབ་གྲྭ་གཅིག་གི་ནང་ལོགས་ལ་ཡང་ན་འཛིན་གྲྭ་གཅིག་གི་ནང་ལོགས་ལ་ཡ་མཉམ་པོ་བསྡད་རྒྱུ་གི་ཆ་ནས་ཨ་ལས་ངེད་ཀྱི་འཛིན་གྲྭ་གཅིག་པ་བུ་མོ་གཅིག་ལ་ཡ་ཨ་ལས་དེ་འདྲའི་ཟླ་མཚན་སླེབས་པའི་སྐབས་སུ་ལ་ཡ་ཨ་ནི་དཀའ་ངལ་དེ་འདྲ་ཅིག་མྱང་རྒྱུ་ཡོད་ས་རེད། ཨ་ནི་མོ་ལ་ཡ་གལ་སྲིད་རོགས་པ་དགོས་ན་ངེད་ཀྱིས་རོགས་པ་ག་འདྲས་བྱེད་ཐུབ་ཀྱི་རེད། དེ་འདྲའི་གི་བསམ་བློ་བཏང་སྟངས་འདྲ་བོ་ཅིག་ང་ཚོ་གིས་བསླབ་ཀྱི་ཡོད་ར། ཨ་ནི་སྤུ་གུ་བུ་གི་ཆ་ནས་ད་ག་ལེ་རེད། ད་ལྟ་བར་དུ་དྲང་པོ་བཤད་པ་རེད་བྱས་ན་བཙན་གཡེམ་དང་འབྲེལ་བའི་གནས་ཚུལ་བྱུང་ས་བུ་མོ་མང་ང་ཡོད་རེད། བུ་ལ་འཕྲད་ཀྱི་ཡོད་རེད། ཨ་ནི་སྤུ་གུ་བུ་ལ་གནོད་འཚེ་བྱེད་མཁན་ཕལ་ཆེ་བ་ཅིག་ཨ་ནི་བུ་རྒན་པ་དེ་འདྲ་རེད་ཤག་ར་ལ། དེ་ཡིན་དུས་ཙམ་པ་ལ་ཡ་གནོད་འཚེ་བྱེད་མཁན་ད་ཝའི་ལེན་སི་དེ་གལ་སྲིད་བུ་གིས་མང་ང་བྱེད་ཀྱི་ཡོད་རེད་བྱས་ན་ང་ཚོ་གི་སྙིང་རྗེ་དང་ཨ་ནི་བསམ་ཤེས་ཀྱི་ཐོག་ནས་ཨ་ནི་དེ་འདྲས་ཀྱི་ཝའི་ལེན་སི་མ་བྱུང་བ་ཅིག་དང་ང་ཚོ་སྤྱི་ཚོགས་གང་ཟག་ལ་ཡང་མ་གནོད་པ་ཅིག་ང་ཚོ་གི་དེ་འདྲས་ཀྱི་ཁོར་ཡུག་ཅིག་ག་འདྲས་སེ་བསྐྲུན་དགོས་རེད་ལབ་དུས་ཙམ་པ་ལ་བུ་དང་བུ་མོ་ལ་ནི་གཉིས་ཀ་ལ་ཡང་ལོགས་ཀ་ལོགས་ཀ་འདྲ་གང་ཡང་མ་བརྩི་བ་བྱས་མི་གཅིག་ཡིན་པའི་ཆ་ནས་ཨ་ནི་ང་ཚོ་ག་འདྲས་སེ་ལྟ་གི་ཡིན་པས། ཕར་ཚུར་ལ་ཡང་ཨ་ནི་ད་འབྲེལ་བ་བྱེད་དུས་ཙམ་པ་ལ་ཡང་ཨ་ལས་ཧོ་ང་ཚོ་ཚང་མ་ད་མི་གཅིག་པ་རེད་ལབ་ནས་ཨ་ནི་ང་ཚོ་གི་ག་འདྲས་སེ་མཉམ་དུ་ད་བསམ་ཤེས་བྱེད་རེས་བརྩི་གི་ཡིན་པས་ལབ་ཞུ་ར། ལས་ཀ་འདི་ད་འོང་འདི་གི་ང་ཚོ་ད་བུ་དང་བུ་མོ་སྤུ་གུ་སློབ་ཕྲུག་བུ་དང་བུ་མོ་གཉིས་ཀ་མཉམ་དུ་ལས་ཀ་བྱེད་དགོས་རེད། ལགས་སོ། ད་ང་མཐའ་མ་དེ་ལ་ཡ་སྐད་ཆ་འདི་ཞིག་བཀའ་འདྲི་ཞུ་ཡིན་ད། གང་ལྟར་ད་ང་རང་ཚོའི་གི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཕྲུ་གུ་ཚོའི་ཐོག་ལ་ཡ་ད་ཅིག་ཚུལ་མིན་གྱི་རྩུབ་སྤྱོད་ཀྱི་གནད་དོན་འདི་རིགས་མ་ཡོང་ཡ་རེད། ཡང་ན་དཀའ་ངལ་འདི་མྱོང་ཚར་མཁན་ཁོ་རང་ཚོ་ལ་ཡ་ད་དཀའ་ངལ་འདི་ནས་ཅིག་གདོང་ལེན་གནང་ཕྱོགས་རེད། ལྷག་པར་དུ་རྩུབ་སྤྱོད་བྱེད་མཁན་གྱི་གང་ཟག་མི་དེ་ལ་ཡ་ཉེས་པ་བཏང་ཡ་འདི་གའི་ཐོག་ལ་ཡ་སློབ་ཕྲུག་རང་ངོས་རེད། ཕ་མ་རེད། སློབ་གྲྭ་རེད། ད་ག་ནས་འཛིན་སྐྱོང་ཐུན་མོང་ནས་ད་ཅིག་ཐབས་ལམ་ག་རེ་འདྲ་བོ་ཅིག་གནང་དགོས་ཀྱི་རེད་དགོངས་ཀྱི་འདུག་གས། ད་ད་ལྟ་རིང་ལ་ཡ་རྒྱ་གར་ནང་ལོགས་ཀྱི་སློབ་གྲྭ་ཁག་འགྲོ་བཞིན་པ་རེད་ཅེ་ན་ང་ཚོ་གི་པོག་སོ་བ་ལ་ཡ་ད་ང་ཚོ་ལམ་ཁ་ཧང་སང་ཡག་པོ་ཅིག་ཐོན་བསྡད་ཡོད་རེད་བསམ་གྱི་འདུག་ར་ལ། ཨ་ནི་འཛིན་སྐྱོང་སློབ་གྲྭའི་འཛིན་སྐྱོང་གི་ཆ་ནས་ལྟ་བ་རེད་ཅེ་ན། པོག་སོ་དང་མཐུན་པའི་ཨ་ནི་སློབ་གྲྭའི་སྲིད་ཇུས་ག་འདྲས་ཅིག་བཟོ་གི་ཡིན་པས། སློབ་ཕྲུག་ལ་ཡ་སྲུང་སྐྱོབ་བྱེད་ཀྱི་ཆེད་དུ་ཨ་ནི་ང་ཚོ་སྲིད་ཇུས་ག་འདྲས་ཅིག་བཟོ་གི་ཡིན་པས་ལབ་འདི་ཨ་ནི་ད་འགན་འཛིན་ཚང་མ་གིས་ད་ལྟ་རིང་ལ་བསམ་བློ་ད་བཏང་གི་ཡོད་རེད་ར། ནས་འདི་གལ་ཆེན་པོ་བྱས། ཨ་ནི་པོག་སོ་ལ་ཙམ་པ་ལ་ཡང་སློབ་ཕྲུག་གཅིག་པུ་ཞིག་ལ་འབྲེལ་བ་ཡོད་རྒྱུ་ཆགས་བསྡད་ཀྱི་ཡོད་མ་རེད། ད་སློབ་གྲྭ་ག་འདྲས་འགྲོ་བཞིན་པ་རེད་ཅེ་ན། འདི་གི་ནང་ལོགས་ལ་ཡ་སློབ་ཕྲུག་གི་གཡས་གཡོན་ལ་སུ་འདུག་ལྟ་བ་རེད་ཅེ་ན་ཕལ་ཆེ་བ་ཨ་ནི་ད་ག་ལེ་རེད། མི་རྒན་པ་མང་པོ་ཅིག་སླེབས་བསྡད་ཡོད་ར། ད་སློབ་ཕྲུག་དང་མཉམ་དུ་ཨ་ནི་ད་སློབ་གྲྭ་དང་འབྲེལ་བ་ཡོད་པའི་ཨ་ནི་ད་རྒན་པ་དེ་ཚོ་ནང་ལོགས་ལ་ཨ་ནི་གོ་རྟོགས་ག་འདྲས་སྤེལ་དགོས་འདུག་ཨ་ནི་པོག་སོ་འདི་ལ་པོག་སོ་ལ་ལྟ་ནས་ཨ་ནི་ད་པོག་སོ་དང་མཐུན་པའི་ཨ་ནི་ད་སློབ་གྲྭའི་སྲིད་ཇུས་ད་སྤུ་གུ་གི་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་སློབ་གྲྭའི་སྲིད་ཇུས་ག་འདྲས་ཅིག་བཟོ་དགོས་འདུག་འདི་ཐོག་ལ་ཡ་ཨ་ནི་ད་སློབ་གྲྭའི་གི་འཛིན་སྐྱོང་ཐོག་ནས་ཨ་ནི་ད་དེ་འདྲས་ཅིག་ད་བསམ་བློ་བཏང་གི་ཡོད་ཤག་ཤག་བརྩི་གི་ཡོད། ཨ་ནི་ད་བཏང་དགོས་རེད་བསམ་གི་འདུག་ར་ལ། ཨ་ནི་ཕ་མ་གི་ཆ་ནས་ཡིན་ན་སྤུ་གུ་སློབ་གྲྭ་ག་བ་ལ་བཏང་གི་ཡོད་ནའི་རེད། ཨ་ནི་སློབ་གྲྭ་འདིའི་ནང་ལོགས་ལ་ཡ་ཨ་ནི་ག་ལེ་རེད། པོག་སོ་འདི་ཏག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 ་ཨིམ་པི་ལི་མེན་ཊི་བྱེད་ཀྱི་འདུག་གས་བྱེད་ཀྱི་མི་འདུག་གས་བྱས། ཨ་ནི་སྲིད་བྱུས་པོག་སོ་དང་མཐུན་པའི་ཨ་ནི་སྲིད་བྱུས་འདུག་གས་མི་འདུག་གས་གཅིག་བྱས། ཨ་ནི་འདི་ལ་ཡ་དཔག་པའི་ཨ་ནི་ཕ་མ་སོ་སོ་རང་ཨ་ནི་སློབ་སྦྱོང་ཅིག་བྱེད་ཡས་ཅིག་ཡོད་རེད་བསམ་གྱི་འདུག་ར། ཡང་ད་ཡི་གེ་ཀློག་ཤེས་མ་ཤེས་ག་ཅིག་སྐད་ཆ་ཁོ་རེ་རེད་བསམ་གྱི་མི་འདུག་དེ་ཚོ་ག་ལེ་རེད། སོ་སོ་སྤུ་གུ་དང་འབྲེལ་བ་ཡོད་དུས་ཙམ་པ་ལ་ཡ་ད་འདི་གང་ཐུབ་ཐུབ་ཅིག་ད་ཤེས་ཐུབ་ཡས་ཀྱི་ཐབས་ཤེས་ཅིག་ཡིན་གཅིག་མིན་གཅིག་བཏང་དགོས་རེད་བསམ་གྱི་འདུག་ར་ལ། པོག་སོ་འདི་ཡང་སྲིད་བྱུས་གཅིག་པུ་ཅིག་ལ་ཡ་ངོས་འཛིན་བྱེད་པ་རེད་བྱས་ན་ད་ནོར་གྱི་ཡོད་ར། འདི་ལ་དཔག་པའི་ཨ་ནི་ག་ལེ་རེད། ད་ལས་འགུལ་འདྲ་མི་འདྲ་ཅིག་སྤེལ་འགྲོ་ཞོར་ར། སློབ་གྲྭ་ནང་ལོགས་ལ་ཡ་ཨ་ནི་ད་སློབ་གྲྭ་ཁ་ཤས་ཡིན་པ་རེད་བྱས་ན་ཨ་ནི་གོ་རྟོགས་སྤེལ་གྱི་ཆེད་དུ་ཨ་ནི་ཟླ་བ་ཟླ་བ་ནས་ཨ་ནི་ང་ཚོ་ལས་འགུལ་འདྲ་མི་འདྲ་སྤེལ་བསྡད་ཀྱི་ཡོད། ཨ་ནི་འདི་ཟླ་བ་འདི་ལ་ཡ་ཨ་ནི་ང་ཚོ་གི་ད་འཕྲོད་བསྟེན་དང་འབྲེལ་བའི་ཨ་ནི་ཨེག་ཊི་བི་ཊི་ཁ་ཤས་ཅིག་བྱེད་ཀྱི་ཡོད་བྱས་ན་ཨ་ནི་ནེག་སི་ཊི་ཟླ་བ་འདི་ལ་ཨ་ནི་ང་ཚོ་གི་ད་ག་ལེ་རེད། སྤུ་གུ་གི་སེལཕ་ཀོན་ཕི་ཌེན་སི་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་ཡང་ང་ཚོ་གི་ལས་འགུལ་ཅིག་སྤེལ་ཡིན་ལབ་དེ་འདྲ་འདུག་ར་ལ། ཨ་ནི་སློབ་གྲྭ་དེ་ཚོ་གི་ནང་ལོགས་ལ་ཡང་དངོས་གནས་ར་སྤུ་གུ་དེ་ཚོ་ཡིན་ནའི་རེད། ད་ཅིག་སྐད་ཆ་བཤད་དུས་ཡིན་ནའི་རེད། ཨ་ནི་ཕར་ཚུར་ག་ལེ་རེད། སྤུ་གུ་དེ་ཚོ་ཕར་ཚུར་རྩེད་མོ་རྩེ་དུས་ཙམ་པ་ཡིན་ནའི་རེད། ད་རྙེད་རྩ་རེ་རྩེ་དུས་ཙམ་པ་ཡིན་ནའི་རེད། འབྲེལ་བ་བྱེད་སྟངས་ཧང་སང་ལོགས་ཀ་འདུག་ད་ག་ལེ་རེད། ང་ཚོ་སྤྱི་ཚོགས་གང་ཟག་གི་ ཆ་ནས་ལྟ་བ་རེད་བྱས་ན་མ་འོངས་པའི་སོན་རྩ་རེད་ལབ་ནི་ལབ་བསྡད་ཡོད་ར། ག་དུས་ནས་ད་ང་ཚོ་གི་ད་མ་འོངས་པ་དེ་ད་སྤུ་གུ་དེ་ཚོ་ཆགས་བསྡད་ཡོད་ར། དེ་ལ་དཔག་པའི་ནི་སྤྱི་ཚོགས་ནང་ལོགས་ལ་ཡང་ང་ཚོ་མི་རེ་རེ་ངོ་རེ་གི་ཆ་ནས་ནི་ང་ཚོ་གི་འགན་ཅིག་ལེན་ནས་དེའི་ཐོག་ལ་ཡང་ང་རང་ཚོ་རང་ག་ཅིག་གོ་རྟོགས་སོ་སོ་སྒེར་ག་ཅིག་ད་གོ་རྟོགས་ཡར་རྒྱས་ག་འདྲས་གཏང་དགོས་འདུག་ལབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། དུས་ཚོད་རྐྱེན་པས་ནི་ང་ཚོའི་ལས་རིམ་ད་མཚམས་བཞག་གི་ཡིན། སྐལ་བཟང་ལགས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་བསྐྱར་དུ་ཐུགས་རྗེ་གནང་ཞུ་གི་ཡོད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་དེ་རིང་གི་ལས་རིམ་ད་མཚམས་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། ང་ཚོ་ལས་རིམ་རྗེས་མ་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།